པ་དེ་ཚོ་ཚོ་ཇོ་མ་ན་སྐད་དཔེ་རྒྱག་འདུག་མེད་དེ་ཚོ། བཀའ་ཤག་ཚུགས་མ་ཐུབ་ན་གཞུང་སྒོ་རྒྱག་འགྲོ་གི་རེད་ཟེར། ཁྱི་ཡོང་དགོས་ཡ་གི་དགོས་པ་གི་ལྡོག་ཕྱོགས་ཁོ་རང་འགྲེལ་བཤད་སྐྱོན་གནང་ཡོད་པ། ཚོགས་དྲུང་འདི་གཙོ་འགན་འཁུར་དགོས་ངེས་འགྲོ་ཆགས་ཡོད། མེད་ཀ་མང་པོ་ཅིག་ཡོད་དེ་ནི། ཆགས་གི་མ་རེད་པས། དོགས་པ་གང་ཡང་མེད། ད་དེ་དགོངས་པ་ཡག་པོ་ཅིག་བཞེས་དང་། པ་དེ་ཚོ་ཚོ་ཇོ་མ་ན་སྐད་དཔེ་རྒྱག་འདུག་མེད་དེ་ཚོ། སྟངས་འཛིན་བྱེད་དགོས་ས་རེད་ད། འདི་བྱས་ནས་སྐད་ཆ་བཤད་ན་མ་གོ་གི་ཆགས་ན་རེད། དེ་ཚོ་ཚོ་ཆོག་ཕྱི་དོ་ཁྲིམས་དུ་འགྲིག་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་གཙོ་འཛིན་ཅན་གྱི་སྒྲིག་གཞི་ཡིག་ཆ་22པ་གཟིགས་རོགས་གནང་། དཔལ་ལྡན་ཚོགས་གཙོ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22དེ་སྙན་སྒྲོན་མ་ཞུས་གོང་ལ་འགྲེལ་བཤད་ཕྲན་བུ་ཅིག་ཞུས་པ་ཡིན་ན། དེ་སྙན་སྒྲོན་ཞུས་པའི་སྐབས་ལ་ཨ་ནི་དགོས་པ་དང་དམིགས་ཡུལ་དེ་ཚོ་ཞལ་གསལ་རུ་འགྲོ་ཡས་ཀྱི་རེ་བ་བྱས་ནས་ཞུ་གི་ཡོད། ད་སྤྱི་བཏང་མི་གཅིག་གི་མི་ཚེ་ནང་ལ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། ང་རང་ཚོ་དེ་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་གོད་ཆག་དང་བར་ཆད་དེ་འདྲ་འདྲ་མི་འདྲ་འཕྲད་མ་སྲིད་པ་མ་རེད། མ་འོངས་པ་ཡིན་ནའི་ང་ཚོ་གནས་སྟངས་སྡུག་ས་སྡུག་ས་ནས་བྱས་བྱས་ཨ་ནི་ག་རེ་ཡོང་ས་རེད། དེ་ཚོ་ལ་ད་ལྟ་ནས་ཨ་ནི་སྔོན་འགོག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོའི་སྔོན་རྩིས་སྒྲིག་གཞི་གི་འགྲོ་སྟངས་ཤིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་སྔོན་རྩིས་གང་ཡིན་པ་ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ། གྲོས་ཚོགས་ནས་བཀའ་འཁྲོལ་མ་ཐོན་པ་ཡིན་ན་འགྲོ་སོང་བཏང་མ་ཆོག་ཡ་དེ་གསལ་པོ་བཀོད་ཡོད་རེད། དེ་དེ་བཞིན་བཞིན་འགྲོ་དགོས་ཀྱི་ཡོད་རེད། གྲོས་ཚོགས་ཡོད་པའི་སྐབས་ལ། ད་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་ཅིག་ད་ང་ཚོའི་དུས་ཚོད་ལ་སྟབས་ཡོང་མདོག་ཁ་པོ་མ་རེད། ཡིན་པ་ཡིན་ནའི་མ་འོངས་པ་དུས་ཚོད་ཆ་མེད་ལ་ཡང་ཨ་ནི་གནས་སྟངས་དེ་འདྲའི་ཡོང་མ་སྲིད་པ་དེ་འདྲའི་མིན་པའི་སོང་ཙང་། ད་ལྟ་ནས་བོད་མིའི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཐུབ་ཡ་དང་། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་ཆ་ནས་འཛིན་སྐྱོང་གི་སྡེ་ཚན་འདི་གའི་འདི་ཨ་ནི་རྒྱ་གར་གཞུང་ལ་ཡང་དེབ་སྐྱེལ་བྱས་བཞག་པ་ནང་བཞིན་བྱས་ནས་ལག་བསྟར་མུ་མཐུད་ནས་འགྲོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ནང་ལ་ད་government shutdown ཟེར་ནས་ད་གྲོས་ཚོགས་ཀྱི་དངུལ་བཀའ་འཁྲོལ་མེད་ན་གཞུང་སྒོ་རྒྱག་དགོས་རེད་ཟེར་ཡ་སྐད་ཆ་དེ་འདྲའི་ད་ལྟའི་ང་ཚོའི་གནས་སྟངས་ལ་གོ་བ་དེ་འདྲའི་ལེན་ཆོག་ཡ་ཅིག་ཡོད་རེད། རྒྱབ་མཁན་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གཅིག་གི་གནས་སྟངས་ཆགས་པ་ཡིན་ན། རང་བཙན་ཡོད་མཁན་གྱི་ལུང་པ་ཅིག་ཡིན་ན་ཁོ་ཡང་བསྐྱར་སྒོ་ཕྱེ་ཡ་གི་ལམ་ཁ་ཆ་ཚང་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་གནས་བབ་ལ་ད་གལ་སྲིད་འཛིན་སྐྱོང་གི་ངོས་ནས་དཀའ་ངལ་ཅིག་འཕྲད་བྱས་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་མ་ཐུབ་ཡ་དང་། ཨ་ནི་ད་ལྟའི་གི་སྒྲིག་གཞི་གཞིར་བཟུང་གི་ཡང་གྲོས་ཚོགས་ཀྱི་ངོས་ནས་དཀའ་ངལ་ཞིག་འཕྲད་བྱས་ད་ལྟ་ང་ཚོ་འགྲོ་སྟངས་དེ་འགྲོ་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཆགས་པ་འདྲ་བྱས་ན། ཨ་ནི་དེ་ལ་ཡང་སྒོ་བརྒྱབ་ཟེར་ཡ་གི་ཐ་སྙད་འདྲ་བོ་དེ་འདྲ་བེད་སྤྱོད་བཏང་ན། ཨ་ནི་སྐབས་དེ་དུས་ཙམ་པ་ང་ཚོ་སྒྲིག་འཛུགས་འདི་བསྐྱར་གསོ་བྱེད་མཁན་སུ་གཅིག་ཡོད་མ་རེད། སྒྲིག་འཛུགས་གཞན་པ་ཡིན་ན་དབང་གཙོའི་ཀ་བ་གསུམ་ཡོད་རེད། དེའི་སྒང་ལ་ཡང་སྲིད་འཛིན་དང་འདུག་བྱས་ནས་སྒྲིག་འཛུགས་ཀྱི་ཐེ་ཇུས་བྱེད་མཁན་ཡོད་རེད། ད་ལྟ་ང་ཚོ་དེ་ལ་རྒྱལ་ཁབ་དབུ་ཁྲིད་མེད་པའི་གི་ཨ་ནི་མང་གཙོའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དམངས་གཙོའི་ཀ་བ་གསུམ་དེ་ཨ་ནི་དབང་ཆ་ཆ་བགོས་བྱས་བྱས་སྤྱི་སྙོམས་སྟངས་འཛིན་བྱས་ནས་འགྲོ་སྟངས་ཡིན་དུས། ད་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཡིན་ནའི་རེད། གང་ལྟར་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡ་བཀའ་འཁྲོལ་གྱི་ཐད་ལ་འཛིན་སྐྱོང་གི་ཐོག་ནས་བཀའ་འཁྲོལ་དཀའ་ངལ་འཕྲད་པ་ཡིན་ནའི་རེད། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་དཀའ་ངལ་འཕྲད་པ་འདྲ་བོ་ཕྱིན་པ་ཡིན་ན། སྒོ་གཅིག་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་ང་ཚོ་གཅིག་ཨ་ནི་ཚང་མ་སྒོ་རྒྱག་དགོས་བྱེད་ཀྱི་རེད་བ། དེ་ནི་རྒྱ་གར་གཞུང་དེབ་སྐྱེལ་བྱས་བཞག་པའི་གི་ཨ་ནི་སྒྲིག་འཛུགས་དེ་གས་ཚང་མ་ལོ་སྒོ་རྒྱག་དགོས་བྱེད་ཀྱི་རེད། ཨ་ནི་དེ་གས་ཀྱི་འགྲོ་སྟངས་དེ་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་བཞག་པའི་གི་ཡིག་ཆ་དེ་གས་དེ་ང་ཚོ་ཤོར་བ་ཡིན་ན་ཨ་ནི་ཡང་བསྐྱར་བསྐྱར་གསོ་བྱེད་དགོས་ལ་དཔེ་མི་སྲིད་ཁག་པོ་ཡོད་རེད། རེད་བ། དེ་གཅིག་རེད། གཉིས་ནས་སྒོ་བརྒྱབ་ཟེར་ལབ་དུས་ཨ་ནི་མ་འོངས་པ་ང་ཚོ་ཡང་བསྐྱར་འོས་བསྡུ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ནང་ཁུལ་བཀའ་མོལ་གནང་བྱས་འོས་བསྡུ་བྱེད་དགོས་ཀྱི་ཡོད་ནའི་དངུལ་བཀའ་འཁྲོལ་སྤྲད་མཁན་སུ་གཅིག་ཡོད་མ་རེད། ཨ་ནི་སྒོ་བརྒྱབ་ཟེར་དུས་ཙམ་པ་ལ་ཨ་ནི་སློབ་གྲྭ་ཁག་སྒོ་བརྒྱབ་དགོས་ཀྱི་ཡོད་རེད། འཛིན་སྐྱོང་གི་ལས་ཀ་བྱེད་ཡ་ཡོངས་རྫོགས་སྒོ་བརྒྱབ་དགོས་ཀྱི་ཡོད་རེད། དེ་ང་ཚོ་ལ་མི་དགོས་ཡ་ཅིག་རེད། དེ་ཡིན་པས་སོང་ཙང་ད་ལྟ་ནས་ཨ་ནི་ང་ཚོ་དེ་སྔོན་འགོག་གི་ཐབས་ལམ་འདྲ་བོ་དེ་ཨ་ནི་བཀའ་ཤག་གིས་ད་དུས་ཡུན་རིང་པོ་ཅིག་ལ་བསམ་བློ་བཏང་ནས་ཨ་ནི་ད་ལྟའི་བསྐྱར་བཅོས་དེ་འཁྱེར་ཡོད། ཨ་ནི་དེ་འདྲའི་ཅིག་གི་ལམ་ཁ་གི་འགྲོ་ཡའི་ཆེད་དུ་ད་ཡང་དབང་ཆ་ཆ་བགོས་བྱེད་དགོས་ཀྱི་ཡོད་རེད་བ། བཀའ་ཤག་ནས་དཀའ་ངལ་འཕྲད་ན་བཀའ་ཤག་ལ་དཀའ་ངལ་འཕྲད་ཡ་དེ་བར་བརྒལ་བཀའ་ཤག་མེད་ན་ཨ་ནི་དཀའ་ངལ་འཕྲད་ཡ་རེད་ཤག་ག་རེ་ཟེར་ན་བཀའ་ཤག་གི་རྒྱབ་གཉེར་བྱས་ནས་གྲོས་ཚོགས་ལ་འགྲོ་དགོས་ཀྱི་ཡོད་དུས་ཨ་ནི་རྒྱབ་གཉེར་བྱེད་མཁན་བཀའ་ཤག་དེ་མེད་པ་ཡིན་ན་ཨ་ནི་དེ་དཀའ་ངལ་འཕྲད་ཡ་ཅིག་གྲོས་ཚོགས་ཡོད་པ་བྱས་གྲོས་ཚོགས་ཀྱིས་སྔོན་རྩིས་བཀའ་འཁྲོལ་གནང་མ་ཐུབ་པའི་གནས་སྟངས་དང་། ཡང་མིན་ན་གྲོས་ཚོགས་མེད་པའི་གི་ད་རྒྱུ་རྐྱེན་ཅི་རིགས་ཀྱི་དབང་གིས་གྲོས་ཚོགས་མེད་པའི་གི་གནས་སྟངས་དང་ཆགས་པ་ཡིན་ན། སྲིད་སྐྱོང་དུས་ཚོད་ཏག་ཏག་སླེབས་མ་ཐུབ་ཆགས་འདི་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོ་ད་ལྟ་ལམ་ཁ་འདྲ་བོ་འདི་ད་འདི་འདྲ་བྱས་པ་ཡིན་ན་འདི་འདྲ་བྱས་ན་ག་འདྲ་འདུག་ཟེར་ནས་འདི་ང་ཚོས་འཆར་འབུལ་ཅིག་ཞུ་གི་ཡོད། འདིའི་སྒང་ལ་ཡང་ང་ཚོའི་གི་བཀའ་ཤག་གི་བསམ་ཚུལ་རེད། འདིའི་སྒང་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གི་ད་རིང་སྒྲིག་གཞི་འདི་ཚོགས་ཆུང་གཅིག་ལ་བཏང་ནས་ཡང་སྤྱི་འཐུས་ཀྱི་ངོས་ནས་འདི་སྒང་ལ་གཟིགས་ཞིབ་ཅིག་གནང་ནས་ཡང་བསྐྱར་ཕེབས་ཡོང་གི་ཡིན་གསུང་བ་ཡིན་ནའི་ང་ཚོ་ཁྱད་པར་གང་ཡང་མི་འདུག་ཡིན་ནའི་སྒྲིག་གཞི་འདི་གནད་འགག་ཆེན་པོ་ཡིན། ང་རང་ཚོ་མ་འོངས་པ་བོད་པ་ཚང་མ་ལོག་ལ་ཡ་ཨ་ནི་ཅིག་བོད་པའི་འཐབ་རྩོད་འདི་མུ་མཐུད་ནས་གནས་ཐུབ་ཡ་ཅིག་ང་རང་ཚོ་ནང་ཁུལ་མཐུན་མ་མཐུན་གནས་ཚུལ་ཡོང་གི་རེད། དེ་ང་ཚོ་གྲོས་ཚོགས་ནང་བཤད་ཆོག་གི་རེད། སྡིངས་ཆ་ཡོད་རེད། འོ་འདི་འདྲའི་གི་ལམ་ཁ་ཅིག་སྒང་ལ་འགྲོ་ཐུབ་པ་འདྲ་བོ་བྱས་ན་བསམ་ནས་ ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འཁྱེར་ཡོང་པ་ཡིན་ཞེས་ཞུ་ཡ་ཡིན། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་གཞུང་དངུལ་དང་གཞུང་དངུལ་བསྡུ་སྤྲོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་ཡིག་ཆ་ཨང་22ལ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདི་དུ་བརྒྱད་པ་དང་པོའི་ཐོག་ལ་ཕེབས་ཡིན། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ཐ་སྙད་ཀྱི་ཕྱོགས་ནས་གང་ལ་གང་འཚམ་ཅིག་ད་ལྟ་བཀའ་ཤག་མེད་སྐབས་ཨ་ནི་བཀའ་སྤྱི་གཉིས་ཀ་མེད་སྐབས་ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་མེད་སྐབས་ལ་འདུག་སེ་ཅིག་དོ་སྣང་ཡོང་གི་འདུག་ཡིན་ནའི་ད་ལྟ་འདི་དོན་ཚན་དགུ་པའི་གི་ཁ་སྒྱུར་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ལབ་དུས་འདི་ག་འདྲས་ཅིག་ལ་གོ་དགོས་རེད། འདི་བཀའ་འདྲི་ཞུ་ཡིན། ད་འདི་ཁ་སྒྱུར་དེ་སྐོར་དེ་རེད། ཁ་སྒྱུར་བྱས་ཏེ་བར་བརྒལ་བཀའ་འཁྲོལ་ཞུ་སྟངས་ག་འདྲས་ཡོད་མེད། ཁ་སྒྱུར་བཀའ་དོན་ག་ཚོད་ཞུ་སྟངས་ག་འདྲས་ཡོད་མེད། ཁ་སྒྱུར་བཀའ་འཁྲོལ་དེ་གས་དེ་སྤྱི་འཐུས་རྒྱུན་ལས་ལ་ཞུ་གི་ཡོད་རེད་ནམ་རྒྱུན། ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཞུ་ས་མེད་ན་ཨ་ནི་བཀའ་ཤག་ནས་བཀའ་འཁྲོལ་སྤྲོད་ཆོག་སོ། ཨ་ནི་བཀའ་ཤག་མེད་པའི་སྐབས་ལ་ཡིན་ན་ཨ་ནི་སྤྱི་འཐུས་ཚོགས་གཙོ་གི་རྒྱབ་གཉེར་ཞུས་ཏེ་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས་ཀྱི་རེད། ཨ་ནི་བཀའ་སྤྱི་གཉིས་ཀ་མེད་པ་ཡིན་ན་ཨ་ནི་དྲུང་ཆེ་ལྷན་ཚོགས་ཀྱི་རྒྱབ་གཉེར་ཟེར་ད་ཐབས་ལམ་གཞན་པ་གོང་ལ་བཀོད་བཞག་པ་དེ་གའི་ཚང་མ་ལོ་གཅིག་གྱུར་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། སྤྱི་འཐུས་རྒྱུན་ལས་ལ་ཁ་སྒྱུར་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་དུས་གལ་སྲིད་སྤྱི་འཐུས་རྒྱུན་ལས་བཀའ་འཁྲོལ་ཞུ་ས་མེད་ན་ཨ་ནི་ཡང་ཐབས་ལམ་གཞན་པ་ཞིག་དགོས་ཀྱི་ཡོད་རེད་བ། འོ་འདི་སྟོན་གྱི་ཡོད་རེད་ཞེས་ཞུ་ཡ་ཡིན། ད་དོན་ཚན་ཆ་ཚང་ནང་ལ་མ་འདུག་ལྟ་འོང་དུས་སྒང་ལ་ད་ལྟའི་བཀའ་ཤག་གིས་ང་ཚོ་ད་སྒྲིག་འཛུགས་ཁོ་རང་ཅིག་སྒོ་བརྒྱབ་འགྲོ་ཡ་གི་གནས་སྟངས་འདྲ་ཅིག་གཟིགས་ནས་བསྐྱར་བཅོས་ཅིག་འཁྱེར་བསྡད་པའི་གནས་བབ་ཅིག་འདུག་ཆགས་བསྡད་ཀྱི་བསྡད་ཤག་དེ་འདྲ་ཡིན་དུས་སྒང་ལ་ད་ལྟའི་བཀའ་ཤག་གིས་འདི་འདྲའི་གི་ད་ང་ཚོ་གྲ་སྒྲིག་འདི་འདྲའི་ཐབས་ཆག་པོ་ཅིག་གི་ཐོག་ནས་གྲ་སྒྲིག་ཞུ་དགོས་ཡ་གི་གནས་སྟངས་འདྲ་ཅིག་ག་རེ་གཟིགས་སོང་ཞུ་ཡ་ཡིན། སྤྱི་བཏང་གི་གཞུང་ཡིན་ནའི་རེད། རྒྱལ་ཁབ་ཡིན་ནའི་རེད། ག་འདྲས་ཕྱིན་པ་ཡིན་ན་ཁྲིམས་སྒྲིག་གཞི་ག་རེ་བཟོས་པ་ཡིན་ནའི་གནས་སྟངས་སྡུག་ས་སྡུག་ས་ལ་ལྟ་ནས་མ་འོངས་པ་ག་རེ་ག་རེ་ཡོང་སྲིད་ཀྱི་རེད། མ་འོངས་པ་ཉེན་ཁ་ག་རེ་ཡོང་སྲིད་ཀྱི་རེད། དཀའ་ངལ་ག་རེ་འཕྲད་སྲིད་ཀྱི་རེད། དེ་ཚོ་མ་ཡོང་གི་སྔོན་ནས་ཨ་ནི་བྱེད་ཀྱི་ཡོད་རེད། ད་ལྟ་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་བཞག་ཡ་ཚོ་དཔེར་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བྱེད་ཡ། སྲིད་སྐྱོང་འཕོ་འགྱུར་བྱེད་ཡ། བཀའ་བློན་འཕོ་འགྱུར་བྱེད་ཡ། དེ་ཚོ་གྱངས་ཁ་དེ་རྣམ་རྟོག་གི་སྐད་ཆ་རེད། 1991ལོ་ལ་བཅའ་ཁྲིམས་གཏན་འབེབས་བྱས་པའི་སྐབས་ལ་ཆ་རྐྱེན་ཚོ་བཞག་ཡོང་དུས་ཙམ་པ་མང་ཚོགས་ནང་བསམ་ཚུལ་ཤུགས་ཆེན་པོ་བྱུང་བ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་རེད་ཟེར་ན། དེ་མེད་པ་ཡིན་ན་ང་ཚོ་དམངས་གཙོ་ཚད་ལྡན་ཆགས་ཐུབ་ཀྱི་མ་རེད། དཔེར་ན་སྐུ་མདུན་ཡིན་ནའི་སྐུ་དབང་འཕོ་འགྱུར་གནང་ཡ་གི་ཆ་རྐྱེན་འདྲ་བོ་དེ་འདྲའི་བཞག་པའི་གནས་ཚུལ་དེ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཁྲིམས་དང་སྒྲིག་གཞི་ཟེར་མཁན་དེ་མ་འོངས་པ་ང་ཚོ་དཀའ་ངལ་ག་རེ་འཕྲད་སྲིད་ཀྱི་རེད། མ་བྱུང་ན་ཡག་ཤོས་རེད་བ། དེ་ཁོ་ལྟ་དགོས་ཡ་ཡོད་མ་རེད། ར། འདི་མ་བྱུང་ཡག་གི་ཚང་མ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མ་བྱུང་ན་མེད་རེད། ད་གལ་སྲིད་དེ་འདྲའི་ཅིག་དཀའ་ངལ་འཕྲད་པ་ཡིན་ན་སང་ཉིན་དེ་སུ་ཡིན་ནའི་ལབ་ཐུབ་ཀྱི་མ་རེད་བ། མ་འོངས་པ་ཟེར་མཁན་དེ་སུ་གཅིག་ཆགས་པ་མ་ཚད་པ་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོའི་དུས་ཡུན་ནང་ལོགས་ལ་ཡོང་ཡག་གི་རྩིས་ཁོ་ར་མེད། བསམ་བློ་ཁོ་ར་མེད། ཡིན་པ་ཡིན་ནའི་ཁོ་ང་རང་ཚོ་སྒྲིག་འཛུགས་ཅིག་རྒྱ་ཆེ་ས་ཅིག་གི་སྒྲིག་འཛུགས་ཅིག་ཡིན་པ་དང་། སྒྲིག་འཛུགས་འདི་རྒྱུན་གནས་ཐུབ་པ་བྱེད་པ་ལ་ད་ལྟ་ཁྲིམས་དང་སྒྲིག་གཞིའི་ནང་ལོགས་ནས་ང་ཚོ་ཁ་སྐོང་བྱེད་མ་ཐུབ་པ་དེ་ནས་ག་བ་ག་བ་ལྷག་འདུག་དེ་ཚོ་ང་ཚོ་བལྟས་ནས་བཟོ་དགོས་ཡ་དེ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་རིང་གི་སྒྲིག་གཞི་བསྐྱར་བཅོས་དེ་འགྲོ་ཐུབ་པ་འདྲ་བོ་བྱས་ན་ང་ཚོ་མ་འོངས་པ་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་ཟེར་ཡ་དེ་སྐད་ཆ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། འཛིན་སྐྱོང་གི་དེ་མུ་མཐུད་ནས་འགྲོ་བསྡད་ཀྱི་རེད། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། རང་བཙན་ཡོད་མཁན་གྱི་རྒྱལ་ཁབ་གཞན་པ་དང་བསྡུར་ཡ་ཡོད་མ་རེད། རང་བཙན་ཡོད་མཁན་རྒྱལ་ཁབ་གཞན་པ་དེ་འདྲ་ཡིན་པ་ཡིན་ན། དཔེར་ན་ད་ལྟ་ང་ཚོ་དེ་གྲོས་ཚོགས་འདི་ནང་ལ་རྩོད་པ་ཅིག་བསླངས་པ་འདྲ་བོ་བྱས་ན། བཅའ་ཁྲིམས་ཀྱི་དོན་ཚན་དྲུག་པའི་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་ཡུལ་ཁྲིམས་སྲུང་བརྩི་བྱེད་དགོས་རེད་ཟེར་ནས་ལབ་ཡོད་རེད། ད་ད་ལྟ་ང་ཚོའི་འདི་གི་བཅའ་ཁྲིམས་དང་སྔོན་རྩིས་ཀྱི་སྒྲིག་གཞི་འདི་ཚོའི་ནང་ལོགས་ལ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ་དེ་གསལ་བསྡད་ཡོད་རེད། ཡིན་ནའི་འདི་ཡུལ་ཁྲིམས་དང་མཐུན་མ་མཐུན་གྱི་སྐད་ཆ་མ་རེད་དེ། ཁྲིམས་གཉིས་ཀ་ཚུར་མཐུན་པ་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། མ་འོངས་པ་ང་ཚོ་ཡུལ་ཁྲིམས་ཀྱི་ཐོག་ནས་དཀའ་ངལ་མ་འཕྲད་ཡ། ང་རང་ཚོ་སྒྲིག་འཛུགས་རང་གི་ཐོག་ནས་ངས་ཞུས་པ་ཡིན། དཔེར་ན་ད་ལྟ་ང་ཚོ་འདི་བགྲོ་གླེང་ཅིག་བྱས་པ་ཡིན་ན། ད་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པ་ལ་ཡ་ཨ་ནི་འགྲོ་སོང་བཏང་ཆོག་གི་མ་རེད་ཟེར་ཡ་དེ་གི་གོ་བ་ལེན་མཁན་དེ་རང་བཞིན་གྱི་མང་ང་ཆགས་ཀྱི་རེད་བ། བཅའ་ཁྲིམས་ཀྱི་སྤྱི་ཡོངས་ཀྱི་སྒྲོམ་གཞི་གི་འོག་ནས་དོན་ཚན་དྲུག་པ་དེ་ལ་ཡུལ་ཁྲིམས་སྲུང་བརྩི་བྱེད་དགོས་རེད་ཟེར་ཡ་དེ་ཨ་ནི་རྒྱ་གར་གཞུང་གིས་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་ཁག་དེ་ག་དེ་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ངོ་བོ་ཅིག་ལ་ལྟ་གི་ཡོད་རེད་བ། ཨ་ནི་འདི་གི་འགྲོ་སྟངས་འདི་ག་འདྲས་ཆགས་ཀྱི་རེད་ཟེར་ཡ་སྐད་ཆ་གཉིས་ཡོང་གི་རེད། ཡིན་པ་ཡིན་ནའི་མང་ཅིག་ག་རེ་ལབ་ཀྱི་རེད་ཟེར་ན། གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པ་ལ་འགྲོ་སོང་བཏང་ཆོག་གི་མ་རེད་ཟེར་ཡ་འདི་ག་ལ་རང་བཞིན་གྱིས་འགྲོ་གི་རེད་བསམ་གྱི་འདུག་མིའི་བསམ་བློ་ཡིན་ནའི་རེད། ཚིག་གི་འགྲོ་སྟངས་ཡིན་ནའི་རེད། འདི་བྱེད་དུས་ཙམ་པ་ད་འདི་འདྲས་ཅིག་དུས་ཚོད་ཅིག་མ་སླེབས་ཀྱི་སྔོན་ནས། འདི་ང་ཚོས་བྱེད་ཐུབ་པ་ཡིན་ན་ང་ཚོ་གཟི་བརྗིད་རེད། ང་ཚོ་གྲོས་ཚོགས་འདི་གི་གཟི་བརྗིད་རེད། ད་རིང་སྐབས་17པའི་གི་སྤྱི་འཐུས་ཀྱི་གཟི་བརྗིད་རེད། ང་ཚོས་བསམ་བློ་བཏང་ནས་དངོས་གནས་བྱས་ན་འདིའི་གྲོས་ཚོགས་སྔོན་མ་འདི་ལ་འཁྱེར་ཡོང་ཡ་རེད། ཡིག་ཆ་ཚང་མ་བཟོས་ཟིན་པ་རེད་བཀའ་ཤག་ངོས་ནས། ཡིན་པ་ཡིན་ནའི་གྲོས་ཚོགས་སྐབས་སྔ་མ་དེ་ལ་ང་ཚོ་ལས་དོན་གཞན་པ་གལ་ཆེ་ཡ་དེ་འདྲ་ཡོད་པས་སོང་ཙང་། ཨ་ནི་སྒྲིག་གཞི་བསྐྱར་བཅོས་དང་དེ་ཚོ་འཁྱེར་ཡོང་གི་མེད་ཟེར་ནས། ཨ་ནི་དེའི་སྔོན་ལ་ནི་བཅའ་ཁྲིམས་བསྐྱར་བཅོས་དང་མང་པོ་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་བསྐྱར་ཞིབ་ཀྱི་ཚོགས་ཆུང་བཙུགས་ཡོད་པས་སོང་ཙང་། དེའི་དུས་ཡུན་འདི་ནང་ལོགས་ལ་སྒྲིག་གཞི་བསྐྱར་བཅོས་འཁྱེར་མ་ཡོང་རོགས་བྱེད་ཟེར་ནས་ང་ཚོ་སྐད་ཆ་གཅིག་ཡོད་རེད། དེ་ཡིན་དུས་ ལོ་གཅིག་དང་ཕྱེད་ཀ་ཅིག་འདུག་ཕྱིན་འགག་བསྡད་པ་རེད་མ་གཏོགས་བཀའ་ཤག་གི་བསམ་བློའི་ནང་ལོགས་དེ་སྔ་ནས་ཡོད། ཨ་ནི་ད་ལྟ་ཚང་མ་ཚར་བ་རེད། ཨ་ནི་ད་རིང་གི་སྔོན་རྩིས་ཀྱི་གྲོས་ཚོགས་ཡིན་པས་སོང་ཙང་ཨ་ནི་སྔོན་རྩིས་རྐྱང་པ་མ་གཏོགས་མེད་དུས་ཨ་ནི་སྔོན་རྩིས་དང་འབྲེལ་བ་ཡོད་པའི་གི་སྒྲིག་གཞི་འདི་ཚོ་ད་རིང་འཁྱེར་ཡོང་ཐུབ་པ་ཡིན་ན་ཨ་ནི་གཏན་འབེབས་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་རེད། ཡིན་ནའི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་འདི་ཚོ་གནད་འགག་ཆེན་པོ་རེད། ཁ་སང་སྒྲོམ་གཞི་ལ་འགྱུར་བ་འགྲོ་ཡས་ཀྱི་གནས་སྟངས་རེད། མ་འོངས་པ་གནས་སྟངས་འདི་འདྲ་ཆགས་པ་ཡིན་ན་དེ་ཚོ་ཡང་བསམ་བློ་ནན་པོ་བཏང་དགོས་ཡས་ཀྱི་གལ་ཆེན་པོ་རེད། ཡང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ད་རིང་གྲོས་བསྡུར་གནང་ནས་ཡང་གལ་སྲིད་འདི་ཚོགས་ཆུང་གཅིག་ལ་བཏང་དགོས་ཀྱི་འདུག་འདི་སྤྱི་འཐུས་ཀྱི་ཚོགས་ཆུང་གཅིག་ལ་བཏང་དགོས་ཀྱི་འདུག་ད་དུང་ནན་པ་ཡོང་གི་རེད་བ། བཀའ་ཤག་གི་བསམ་སྟངས་བྱེད་ཕྱོགས་སྒང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་གཅིག་བཙུགས་འདི་ནན་པ་གཅིག་བྱས་རྗེས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་བསྐྱར་བསྣམས་ཕེབས་ཡ་ཕྱི་ཟླ་9་པའི་གྲོས་ཚོགས་ནང་ལ་བསྣམས་ཕེབས་ཡ་ཅིག་བཟོ་བ་ཡིན་ནའི་སྐྱོན་གང་ཡང་མཐོང་གི་མེད། ཁོ་ནན་པོ་ཅིག་བྱེད་ཡ་ཆེད་དུ་ཡག་པོ་ཅིག་ཡོང་ཡ་ཆེད་དུ་ཡང་ད་རིང་སང་ཉིན་ཉི་མ་གཅིག་གཉིས་ནང་ལོགས་ལ་ང་ཚོ་གྲོས་བསྡུར་བྱས་ཨ་ནི་ཐུགས་སྣང་གནང་མཁན་ཐུགས་ཞིབ་ཟབ་པོ་གནང་མཁན་ཡོད་རེད། ཡང་མ་གནང་མཁན་ཡོད་རེད། ཨ་ནི་ང་ཚོ་ཅིག་མགོ་ཚོས་ལ་མ་ཚོས་ལ་ཅིག་སྒང་འགྲོ་བསྡད་པ་ལས་ང་ཚོ་ཆ་ཚང་ཅིག་ཡག་པོ་མགོ་ཚོས་བྱས་ཨ་ནི་ཚང་མ་ལོག་གི་མཁྱེན་པའི་ཐོག་ནས་འདི་གི་ཕན་ཡོན་དང་ནུས་པ་དང་དེ་ཚོ་ཚང་མ་ལོག་མཁྱེན་པའི་དགོས་པ་དང་ཚང་མ་མཁྱེན་པའི་ཐོག་ནས་ང་ཚོ་གཏན་འབེབས་བྱེད་ཐུབ་པ་ཡིན་ན་ཨ་ནི་སུ་སུ་གཅིག་གིས་ཕར་ཚུར་བློ་དོགས་བྱེད་དགོས་ཡ་དང་། དེ་འདྲའི་གི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ཚོ་བོད་སྤྱི་པ་རང་གི་ཆེད་དུ་ད་ང་ཚོ་དེའི་བསྐོ་བཞག་བྱས་ཏེ་སྒྲིག་འཛུགས་འདི་ཡང་ཧྲ་ཏག་ཏག་ག་འདྲས་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ཆེད་དུ་བསྐོ་བཞག་བྱས་ཡོད་པའི་སོང་ཙང་ཨ་ནི་མ་འོངས་པ་སྒྲིག་འཛུགས་འདི་ལ་དཀའ་ངལ་མ་འཕྲད་ཡ་དེ་ད་ལྟའི་དུས་ཚོད་ནས་ཨ་ནི་བསམ་བློ་བཏང་བྱས་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་སོ་སོ་སོའི་སྡེ་ཚན་སོ་སོ་སོའི་གི་ལས་དོན་དེ་ཚགས་ཚུད་པོ་ཅིག་བྱུང་བ་ཅིག་ལས་ངོས་འཛིན་ཞུ་ཐུབ་ཀྱི་རེད་ལ། ཨ་ནི་མ་འོངས་པའི་གི་དེ་འདྲའི་གི་དཀའ་ངལ་མ་འཕྲད་ཡ་ལས་ཨ་ནི་ད་ལྟ་ནས་ང་ཚོ་འགོག་རྐྱེན་བཟོས། ད་མ་འོངས་པ་དེ་འདྲའི་དཀའ་ངལ་ཅིག་འཕྲད་པ་ཡིན་ན། དེ་ནི་ང་ཚོ་བྱེད་གང་ཡང་ཡོད་མ་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་འཛོམས་གས་ཐུབ་ཀྱི་མ་རེད། དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་བ། ཨ་ནི་དེ་ནས་ད་སྒོ་རྒྱག་དགོས་རེད་ཟེར་ན་ཨ་ནི་ག་རེ་བྱེད་ཀྱི་རེད། ད་འདི་ང་རང་ཚོ་སོ་སོ་སོའི་རྐང་པ་ལ་སྟ་རེ་གཞུ་ཡ་ཆགས་ཀྱི་ཡོད་རེད་བ། འདི་རྒྱ་ནག་གིས་བཟོ་ཐུབ་ཀྱི་མ་རེད། ང་ཚོར་ཚུགས་ང་རང་ཚོ་གིས་བྱས་ན་མ་གཏོགས་བྱེད་ཀྱི། དེ་ཡིན་པས་སོང་ཙང་ཨ་ནི་ད་རིང་འཁྱེར་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་དུས་ཚོད་ངེས་ཅན་སི་པེ་སི་ཕིག་ཞེ་པོ་ཅིག་དེའི་སྒང་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་རྒྱུ་མཚན་འདྲ་བོ་དེ་ནི་གལ་མེད། ཡིན་གཅིག་མིན་གཅིག་ད་རིང་འདི་ནང་ལ་གཏན་འབེབས་མ་བྱས་པ་ཡིན་ན་ཁྱད་པར་གལ་མེད། ལོ་གཅིག་བཞག་གི་ཡིན་ན་གང་ལྟར་བཀའ་ཤག་གི་ངོས་ནས་འདི་བསམ་བཏང་ནས་བཀའ་ཤག་གི་གྲོས་ཚོགས་རེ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 ་ནང་ལོགས་ལ་ཡ་གང་ལྟར་འདི་གཏན་འབེབས་བྱས་མ་ཚར་བར་དུ་འཁྱེར་ཡོང་ཡ་གི་བསམ་བློ་དེ་ཡོད། ག་རེ་ཟེར་ན་འདི་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། འདི་ལ་ཡ་བློ་དོགས་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཚོགས་དུས་རེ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 ་ལ་བློ་དོགས་སེལ་ཡ་གི་འབད་བརྩོན་བྱས་ཆོག་གི་རེད་བ། འོ་འདི་ཞུ་ཡ་ཡིན། ད་ང་ཚོ་འདི་ན་མེད་ཚད་མེད་ཚད་མང་པོ་ཞིག་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ད་བཀའ་ཤག་མེད་ཚད་སྤྱི་འཐུས་མེད་ཚད་དེ་ནས་རྒྱུན་ལས་མེད་ཚད་དེ་འདྲ་མང་པོ་ཡོད་རེད། ཡིན་ན་འདིའི་ནང་གི་སྒྲིག་གཞི་དེ་ནང་བཀོད་བཞག་པའི་མི་གཅིག་དེ་ད་ག་དུས་ཡིན་ན་རྦད་དེ་ཡོད་ཤག་ཤག་འདྲ་བོ་ཞིག་བྱས་ནས་བཀའ་ཤག་བཀོད་བཞག་བྱས་ཙང་དེ་འདྲ་ཡིན་དུས། བཀའ་དྲུང་ཟེར་དེ་རྩ་བ་ཉིད་ནས་དེ་འདྲའི་མེད་པའི་དུས་སྐབས་སུ་ཆགས་ཀྱི་མ་རེད་པས། དེ་གཅིག་དོགས་འདྲི་བྱས་གཅིག་ཡིན། བཀའ་དྲུང་ཡོད་ཡོད་པ་ཅིག་དང་ཡིན་ཤག་ཅིག་ག་འདྲས་བརྩི་ཆོག་གི་རེད། དེ་བཀའ་དྲུང་ཡོད་པ་དེ་འཛིན་སྐྱོང་གིས་ལྟ་དགོས་ཀྱི་ཡོད་རེད་བ། འཛིན་སྐྱོང་གི་ལས་དོན་བཀའ་ཤག་གི་ལས་དོན་ཡོངས་རྫོགས་ཅིག་བཀའ་དྲུང་གི་བརྒྱུད་ནས་འཛིན་སྐྱོང་ནང་ལ་མར་ཁྱབ་བསྒྱུར་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཁོ་རང་བཞིན་གྱིས་གནས་དགོས་ཡ་ཅིག་དང་དེ་འདྲས་ཀྱི་ཛ་དྲག་གནས་སྟངས་ཅིག་བྱུང་བའི་སྐབས་ལ་བཀའ་དྲུང་མེད་པ་ཡིན་ན་བཀའ་དྲུང་བསྐོ་བཞག་བྱེད་ཡ་གི་གནས་སྟངས་ཅིག་ད་ཁོ་ཡོང་གི་རེད་བ། དེ་དུས་འཛིན་སྐྱོང་ལ་དུས་ཚོད་དེ་འདྲས་ཅིག་ད་རག་མདོག་ཁ་པོ་རེད་བ། དེ་སྐྱོན་ཆེན་པོ་གང་ཡང་ཡོད་མ་རེད། ག་རེ་ཟེར་ན་འདི་བཀའ་དྲུང་གིས་གཙོ་སྐྱོང་བྱས་པ་མ་གཏོགས་ཅིག་གིས་གྲོས་བསྡུར་བྱེད་ཡ་འདི་ག་དེ་ཚང་མ་ལོ་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ལ་ཞུ་དགོས་ཀྱི་ཡོད་ན་རེད། དྲུང་ཆེ་ལྷན་ཚོགས་ཀ་བ་གསུམ་གྱི་དྲུང་ཆེ་ལྷན་ཚོགས་འཛོམས་ནས་ཨ་ནི་ཐག་གཅོད་ཀྱི་ཡིན་ལབ་དགོས་རེད་མ་གཏོགས་ཅིག་གང་ཟག་གཅིག་གཉིས་ཀྱི་ལག་པ་ལ་བཞག་གི་ཡིན་ཟེར་ནས་ཞུ་གི་ཡོད་མ་རེད། དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་ངེས་མེད་དམིགས་བསལ་སྡེ་ཚན་ཁག་དེ་ད་སོ་སོ་འགྲོ་བྱས་ན་ག་འདི་ནང་ཤེས་མ་སོང་། དཔེ་བཞག་ན། དམངས་གཙོ་ཀ་བ་གསུམ་རང་དབང་ཅན་གྱི་སྡེ་ཚན་ཨ་ནི་བཀའ་བློན་གྱི་ཨ་ནི་ལས་ཁུངས་ཁག་ཅིག་ཡོད་རེད་བ། དེ་ཚོ་མ་གཏོགས་ཨ་ནི་དམིགས་བསལ་སྡེ་ཚན་ལ་ད་སུ་ཡིན་ན་གསལ་པོ་ཆགས་མ་སོང་། འདི་གཅིག་བཀའ་འདྲི་ཞུ་ཡ་ཡིན། དམིགས་བསལ་སྡེ་ཚན་ཟེར་ཡ་དེ་འཛིན་སྐྱོང་གི་སྒྲིག་གཞི་ནང་ལོགས་ལ་དམངས་གཙོའི་ཀ་བ་གསུམ་གྱི་དྲུང་ཆེ་བྱས་ཨ་ནི་རང་དབང་ཅན་གྱི་སྡེ་ཚན་གྱི་དྲུང་ཆེ་ཚོ་ཚུད་ཀྱི་ཡོད་རེད། དེ་དང་ཨ་ནི་འཛིན་སྐྱོང་གི་དྲུང་ཆེ་དེ་སྒང་ལ་ཡང་བསྣན་པའི་གི་དེ་གའི་ཚང་མ་ལོ་མཉམ་དུ་ཚོགས་དགོས་ཀྱི་ཡོད་རེད་ཟེར་ནས། ད་མ་འོངས་པ་བཀའ་ཤག་མེད་སྤྱི་འཐུས་མེད་ད་ཅི་འགོ་ནས་གསལ་བཤད་གནང་པ་ནང་བཞིན་གྱི་ཐོག་ནས་ག་རེ་བྱེད་ལབ་ན་ད་མ་འོངས་པ་བསྐྱར་གསོ་བྱེད་ལམ་ཁ་ཡོད་མ་རེད་ཟེར་ཡག་གི་དེ་འདྲས་ཅིག་གསུངས་རེད། དེ་འདྲས་བྱས་ནས་ད་བསྐྱར་གསོ་བྱེད་ཁྱོན་ནས་མེད་རྒྱུ་ལམ་ཁ་ཅིག་སོང་ན་འཛིན་སྐྱོང་གི་མུ་མཐུད་དུ་འགྲོ་ཐུབ་ཡ་ད་དྲུང་ཆེ་ཟེར་ཡ་དེ་ཚོ་ཡང་བཀའ་ཤག་དང་རང་དབང་ཅན་སྡེ་ཚན་ཁག་མེད་ན་མུ་མཐུད་ག་འདྲ་ཞིག་སླེབས་ཐུབ་ཡ་ལམ་ཁ་ཡོད་རེད། གང་ལྟར་རིམ་པས་སྒོ་རྒྱག་རང་རེད་མ་གཏོགས་པའི་གི་སླེབས་ཡ་ལམ་ཁ་ཡོད་མ་རེད། དགོངས་གཞི་གི་ཐོག་ལ་དོགས་པ་གང་ཡང་མེད། གང་ལྟར་ང་རང་ཚོས་ད་མ་འོངས་པ་དཀའ་ངལ་ཞིག་མི་འཕྲད་ཡ་ཆེད་དུ་རེད་དེ། ཡིན་ན་འདི་ལམ་ཁ་འདི་འགྲོ་ཡིན་པ་ཡིན་ན། གལ་སྲིད་འདི་གཏན་འབེབས་བྱས་མ་འོངས་པ་གནས་ཚུལ་དཀའ་ངལ་འདི་འཕྲད་དེ་འགྲོ་ན་ད་ལྟ་ང་ཚོས་མཉམ་འབྲེལ་དང་དེ་ནས་རང་སྐྱོང་སྡེ་ཚན་ཁག་ནང་བཞིན་ཅིག་ཆགས་ཡག་གི་གནས་སྟངས་ལ་གོམ་པ་དེ་སྤོ་གི་ཡོད་རེད། ད་དོགས་པ་རྣམ་རྟོག་ལ་མཐའ་ཡོད་མ་རེད། ལྷག་པར་དུ་གྲོས་ཚོགས་འདིའི་ནང་ལོགས་ལ་དོགས་པ་རྣམ་རྟོག་ལ་མཐའ་ཡོད་མ་རེད། ཨ་ནི་ གསལ་བཤད་ག་རེ་ཞུ་དགོས་ཡ་དེ་ལྷག་བསམ་རྣམ་དག་གི་ཐོག་ནས་ཞུ་གི་ཡོད། ད་ལྟ་ཡིན་ན་ཞུ་གི་ཡོད། དེ་ཡིན་གཅིག་མིན་གཅིག་ད་རིང་གྲོས་ཚོགས་དེ་ནང་ལོགས་ལ་གཏན་འབེབས་བྱེད་དགོས་ཡ་གི་གནས་ཚུལ་ཅིག་མེད། ཡང་དུས་ཚོད་ཀྱི་ཆ་ནས་གནད་འགག་ཅིག་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་ནས་འདི་འཁྱེར་འོང་པ་ཡིན་ན་ལོ་གཅིག་གི་རྗེས་ལ་གཏན་འབེབས་བྱས་ནས་འགྲིག་གི་རེད། ལོ་གཉིས་ཀྱི་རྗེས་ལ་གཏན་འབེབས་བྱས་ནས་འགྲིག་གི་རེད། ཡིན་ནའི་གྲོས་ཚོགས་འདི་རང་འཇགས་ལྷག་གི་མ་རེད་པ། འདི་དགོངས་པ་བཞེས་ཡ་རེད་ཟེར་ནས་འདི་ཞུ་གི་ཡོད། ད་འདི་གསུང་བབ་གཅིག་གི་ཐོག་ནས་འདི་མཉམ་འབྲེལ་དང་རང་སྐྱོང་སྡེ་ཚན་གཅིག་གི་ངོ་བོ་ལ་འགྱུར་འགྲོ་ཡ་གི་ཁ་ཕྱོགས་འདྲ་བོ་ཅིག་རེད་ཤག་ཟེར་ནས་གསུངས་ཡོང་གི། ད་འདི་ག་འདྲས་འདྲ་བོ་བྱས་ནས་གསུང་གི་ཡོད་རེད། ཅིག་དེ་གང་ཟག་དོ་བདག་ལངས་བསྡད་མཁན་དེ་མ་ཤི་བར་དུ་གཅིག་གིས་སྲིད་སྐྱོང་བྱས་ནས་བསྡད་ཀྱི་མ་རེད་བ། ཁོ་དུས་ཡུན་ངེས་ཅན་ཅིག་ནང་ལ་ལས་ཀ་བྱས་ནས་འགྲོ་གི་རེད། སྐབས་དུས་སོ་སོ་སོ་ལ་འོས་ཤོག་བྱེད་ཡོང་གི་རེད། ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་རེད། སུ་འགན་འཁྱེར་མཁན་ཡིན་པ་ཡིན་ནའི་མི་མང་གིས་འགན་བཀུར་བྱས། སྲིད་སྐྱོང་ཡིན་ནའི་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། ཨ་ནི་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོ་མི་མང་གིས་འགན་བཀུར་བྱས། ཡར་ཡོང་གི་ཡོད་རེད། ད་ལྟ་ང་ཚོ་འདིའི་སྐད་ཆ་བཤད་ཡ་དེ་དམིགས་ཡུལ་གཙོ་བོ་དེ་བོད་མིའི་སྒྲིག་འཛུགས་རྒྱུན་གནས་ག་འདྲ་ཐུབ་དགོས་ཀྱི་རེད་ཟེར་ཡ་དེ། ང་ཚོ་མ་འོངས་པ་དཀའ་ངལ་ཆེན་པོ་དེ་ནས་མ་འཕྲད་ཡ་ཅིག་ད་ལྟ་ནས་ཨ་ནི་བསམ་བློ་བཏང་བྱས་བྱེད་དགོས་ཀྱི་རེད་ཟེར། ཁྲིམས་སྒྲིག་གཞི་བཟོ་བའི་སྐབས་ལ་ཚང་མ་ལོ་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་རྣམ་རྟོག་གི་སྐད་ཆ་མ་རེད་བ། ཨ་ནི་རྣམ་རྟོག་གི་སྐད་ཆ་རེད་ཟེར་ལབ་བསྡད་པ་ཡིན་ན་ནི་ཨ་ནི་ཁྲིམས་སྒྲིག་གཞི་བཟོ་མ་དགོས་བྱེད་ཀྱི་རེད་བ། མ་འོངས་ཀྱི་གནས་ཚུལ་དང་འབྲེལ་བ་ཡོད་པ་མང་པོ་ཞེ་པོ་ཅིག་དེ་ཡིན་དུས་འདི་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ཆ་ནས་ད་དུང་ལྷག་པར་དུ་འདི་གི་དགོས་དམིགས་འདི་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་བཀའ་ཤག་འདི་གི་ངོས་ནས་ཨ་ནི་བོད་མིའི་སྒྲིག་འཛུགས་འདི་མཉམ་འབྲེལ་གྱི་ངོ་བོ་གཅིག་དང་རང་སྐྱོང་དེ་ག་ཚོད་རེད་ཅིག་དེ་འདྲ་ཅིག་གི་ངོ་བོ་གཅིག་སྒང་ལ་འགྱུར་ཡ་གི་བསམ་བློ་གཏིང་ནས་ཁོ་རང་མེད། ད་རིང་དེ་གོ་བ་ཙམ་ཅིག་གིས་ལམ་སང་བློ་མ་བདེ་ཡ་བྱས་ནས་ཞུ་དགོས་ཐུག་ཡ་དེ་དེ་འདྲ་འདྲ་བོ་ཅིག་རེད། ང་ཚོའི་བསམ་བློ་ནང་བོད་མིའི་སྒྲིག་འཛུགས་ཧྲ་ཏག་ཏག་ག་འདྲ་བཟོ་དགོས་རེད། དེ་ལ་དཀའ་ངལ་མ་འཕྲད་པ་ཅིག་ག་འདྲ་བཟོ་དགོས་ཀྱི་རེད། དེའི་ཐོག་ནས་བཤད་བསྡད་ཀྱི་ཡོད་རེད། དེའི་སྒང་ལ་བསམ་བློ་མང་པོ་བཏང་བྱས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་འདྲའི་གི་བཟོ་ཡ་གི་གནས་སྟངས་དེ་འདྲའི་རྩ་བ་ཉིད་ནས་མེད། དཔེར་ན་ད་རིང་ང་ཚོ་དེ་སྔོན་རྩིས་ཀྱི་གྲོས་ཚོགས་ཚོགས་བསྡད་ཡོད་རེད། སྔོན་རྩིས་བཀའ་འཁྲོལ་སྤྲད་མ་ཐུབ་པའི་གནས་སྟངས་ཆགས་པ་ཡིན་ན་ཕྱི་ཟླ་4པའི་ཚེས་1ནས་བོད་མིའི་སྒྲིག་འཛུགས་སྒོ་རྒྱག་དགོས་རེད། དེ་བཀའ་ཤག་སྒོ་བརྒྱབ། སྤྱི་འཐུས་སྒོ་བརྒྱབ། ད་ལྟ་བཀུར་འོས་སྤྱི་འཐུས་གསུང་སྟངས་བྱས་པ་ཡིན་ན་ཨ་ནི་རང་དབང་ཅན་གྱི་སྡེ་ཚན་དང་འཛིན་སྐྱོང་གི་སྡེ་ཚན་ཚང་མ་སྒོ་བརྒྱབ། སློབ་གྲྭ་སྤུ་གུ་ཤེས་ཡོན་སྤྲད་ཡ་ནས་ཚང་མ་འགག་འགྲོ་གི་རེད་བ། སྨན་བཅོས་བྱེད་ཡ་ནས་ཚང་མ་འགག་འགྲོ་གི་རེད། འདི་འགན་འདི་སུས་འཁྱེར་ཐུབ་ཀྱི་རེད། འདི་སུས་ཀྱིས་ཡང་བསྐྱར་སྒོ་ཕྱེ་གི་རེད་ད། ད་ཡིན་ནའི་ད་ལྟ་འདི་བརྗོད་པ་དང་པོ་རེད། བརྗོད་པ་དང་པོ་ཡིན་དུས་ཙམ་པ་ལ་མི་དོགས་པ་རྣམ་རྟོག་ག་རེ་ཡིན་ནའི་གསུང་ཆོག་གི་རེད། དེ་ཚོ་ལ་ཡ་བཀའ་ཤག་གིས་གསལ་བཤད་བྱེད་ཡ་དེ་ལས་འགན་ཡིན་ནའི་ད་དོགས་པ་རྣམ་རྟོག་ང་ཚོའི་བསམ་བློ་ལས་མེད་སྐྱོ་དེ་འདྲས་གསུངས་བཞག་པ་ཡིན་ན་ཨ་ནི་ཡང་དེའི་སྐོར་ལ་ལན་ཏོག་ཙམ་ཅིག་མ་བརྒྱབ་ཐབས་མེད་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། ཤོག་གྲངས་ལྔ་པ་དེ། ཁ་སྦྱོར་གྱི་དེའི་ནང་ལ་སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ཟེར་ཡོད་རེད་བ། ད་འདིའི་ནང་ལ་བཀའ་ཤག་མེད་སྐབས། ཚོགས་གཙོ་མེད་སྐབས། ད་ག་རེ་ཟེར་རྒྱུན་ལས་མེད་སྐབས་མེད་སྐབས་མང་པོ་ཅིག་ཡོད་དུས་ནི། རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ཟེར་དུས་རྒྱུན་ལས་ཡོད་དེ་བྱུང་འདྲ་ཡང་ཞུ་ས་མེད་བྱུང་འདྲ། འདི་ཚིག་དེ་ཡང་དམིགས་བསལ་སྤྱི་འཐུས་རྒྱུན་ལས་ལ་འདི་བཅུག་དགོས་ཡ་རྒྱུ་མཚན་ཟེར་མཁན་མཐོང་གི་མི་འདུག་དེ་ཡང་དེ་ག་འདྲ་ཡིན་ན། སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ཟེར་ཏེ་སྤྱི་འཐུས་རྒྱུན་ལས་མེད་སྐབས་བཟོས་པ་ཡིན་ནའི་དེ་ཁྱད་པར་གང་ཡང་མི་འདུག་ཟེར་ནས་འདི་ཞུ་ཡ་ཡིན། སྤྱི་འཐུས་ལྷན་ཚོགས་ཡོད་པའི་གཞུག་ལ་ཡ་སྤྱི་འཐུས་རྒྱུན་ལས་མེད་པའི་གི་གནས་སྟངས་ཅིག་ག་འདྲས་ཆགས་ཀྱི་ཡོད་མེད་དེ་ང་ལ་ཡ་དེ་ག་གསལ་པོ་གང་ཆགས་མ་སོང་། དེ་སྤྱི་འཐུས་རྒྱུན་ལས་མེད་སྐབས་ཀྱི་གནས་སྟངས་དེ་ག་འདྲས་ཡིན་མིན་ཞིག་ཐོག་ལ་ཡ་གསལ་ཆ་ཞིག་ཡོད་པ་གནང་རོགས་བྱེད་ཞུ་ཡ་གཅིག་དེ་ཡིན། སྤྱི་འཐུས་མེད་ན་ཨ་ནི་སྤྱི་འཐུས་རྒྱུན་ལས་ཡོད་ཤེས་ཀྱི་མ་རེད། ཨ་ནི་ཞུ་ཡུལ་དེ་ཡོད་ཤེས་ཀྱི་མ་རེད། དེ་འདྲ་སོང་ཙང་དེ་ཁ་གསལ་ཟིག་དང་ཞིབ་ཚགས་སུ་འགྲོ་དགོས་ཤག་སྒྲིག་གཞི་བསྐྱར་བཅོས་གནང་པའི་སྐབས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཐུགས་སྣང་དེ་ག་རེ་གནང་དགོས་རེད་ཟེར་ན། དེ་ཚན་པ་ག་གི་བར་ལ་འགོ་བརྗོད་ག་གི་བར་ལ་ཚུད་ཀྱི་འདུག་འདི་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་འདི་ཁ་སྒྱུར་ཟེར་ཡ་ཅིག་འཁེལ་ཡོད་རེད། ཁ་སྒྱུར་དེ་བཀའ་འཁྲོལ་སྤྲད་མཁན་དེ་སྤྱི་འཐུས་རྒྱུན་ལས་མ་གཏོགས་ཡོད་མ་རེད། དེ་སྤྱི་འཐུས་ལྷན་ཚོགས་ལ་ཞུ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་འཐུས་རྒྱུན་ལས་མེད་པའི་སྐབས་ལ་ཨ་ནི་ཁ་སྒྱུར་གྱི་བཀའ་འཁྲོལ་དེ་དང་འདུག་འདུག་འདུག་གནང་གནང་ཟེར་ནས་ང་ཚོའི་བསམ་འཆར་ག་ཚོད་རེད་བསམ་ཚུལ་ཕུལ་ཡ་དེ་འདུག་སེ་རེད། སྤྱི་འཐུས་རྒྱུན་ལས་མེད་པ་ཆགས་ཡ་དེ་སྤྱི་འཐུས་ལྷན་ཚོགས་མེད་པ་ཆགས་པ་ཡིན་ན་ད་སྤྱི་འཐུས་རྒྱུན་ལས་མེད་པ་ཆགས་དགོས་ཡ་གནས་སྟངས་ཅིག་རེད་བ། དེ་ནས་ད་ལྟ་བཀའ་ཤག་མེད་སྐབས་ཟེར་ཡ་དེ་དཔེར་ན། སྲིད་སྐྱོང་གཅིག་གསར་པ་ཕེབས་མ་ཐུབ་པ་ཡིན་ན། འོས་བསྡུ་གི་དབང་གིས་ཡིན་ནའི་ག་རེ་ཡིན་པ་ཡིན་ནའི་འདི་ལ་བཅའ་ཁྲིམས་ཀྱི་ཆ་རྐྱེན་དེ་ཡོད་རེད། ད་ལྟའི་གི་བཀའ་ཤག་དེ་གི་བར་བརྒལ་བཀའ་ཤག་གི་འགན་འཁྱེར་དགོས་ཡ་གི་ཆ་རྐྱེན་དེ་ཡོད་ཡོད་པ་བཟོ་འདྲ་ཅིག་རེད། ད་འདི་ད་ཁོ་འགྲིག་འགྲོ་གི་ཡོད་རེད་བ། ད་དཔེར་ན་ད་ལྟའི་གནས་སྐབས་འདྲ་བོ་ཅིག་དཔེ་བཞག་ནས་ད་ལྟའི་སྲིད་སྐྱོང་ལ་ཡ། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་འཕོ་འགྱུར་བཏང་བའི་དབང་དུ་གནས་སྟངས་འདྲ་བོ་བྱུང་བ་ཡིན་ན། ད་འཕོ་འགྱུར་བཏང་བའི་སྐབས་ལ་གནས་ཚུལ་འདྲ་མི་འདྲ་གི་ཐོག་ནས་ཡོང་གི་རེད་བ། ད་ཁོ་སྐྱོན་བརྗོད་མང་པོ་ཅིག་གི་ཐོག་ནས་ཡོང་གི་རེད། སྐྱོན་བརྗོད་འདི་གའི་ཚང་མ་བྱུང་ཚར་བའི་རྗེས་ལ་ད་ང་སྡོད་བཟོད་ཁོ་རང་མི་འདུག་ང་བར་བརྒལ་གྱི་སྲིད་སྐྱོང་གིས་བྱེད་ཐུབ་ས་མ་རེད་ཟེར་ལབ་ནས། གལ་སྲིད་མ་བསྡད་པ་འདྲ་བོ་བྱིན་པ་ཡིན་ན་ཡང་འདི་ཁོ་ཡིན་གཅིག་མིན་གཅིག་བསྡད་དགོས་རེད་ཟེར་ནས་བཙན་བཀའ་བཏང་ས་ཟེར་ཡོད་མ་རེད་བ། ང་ཚོ་ཁྲིམས་སྒྲིག་གཞི་ནང་ལོགས་ལ། ཨ་ནི་དེ་འདྲའི་འདྲ་བོ་བྱུང་བ་ཡིན་ན། ཨ་ནི་དེའི་སྔོན་རྩིས་ཀྱི་དུས་ཡུན་འདི་ལ་འཁེལ་གྱི་ཡོད་ན། སྔོན་རྩིས་དུས་ཡུན་མ་འཁེལ་ན་ཆད་པ་འཁེལ་ཡོད་མ་རེད་བ། སྔོན་རྩིས་ཀྱི་དུས་ཡུན་འཁེལ་གྱི་ཡོད་པ་ཡིན་ན། ཨ་ནི་དེ་མེད་ནས་ད་སྔོན་རྩིས་ཀྱི་དུས་ཡུན་མ་ཡིན་པ་ཡིན་ནའི་བར་བརྒལ་གྱི་བཀའ་འཁྲོལ་ཡིན་ནའི་རེད། ཁ་སྒྱུར་གྱི་བཀའ་འཁྲོལ་ཡིན་ནའི་རེད། དེ་གའི་ཚང་མ་ལོག་ལ་བཀའ་ཤག་གི་རྒྱབ་གཉེར་དགོས་ཀྱི་ཡོད་དུས། ཨ་ནི་སྲིད་སྐྱོང་གིས་འདུག་མ་བསྡད་པ་བྱས། ད་བཀའ་བློན་རྣམ་པ་ཚོས་སྲིད་སྐྱོང་གི་འོས་མི་འདོན་ནས་མིང་འདོན་བྱས་ནས་གྲོས་ཚོགས་ཀྱིས་འདེམས་སྒྲུག་བྱས་བཞག་ཡོད་དོན་བཀའ་བློན་རྣམ་པ་ཚོས་ཞུ་གི་མེད་གསུང་བ་ཡིན་ན། དངོས་གནས་སྲིད་སྐྱོང་མ་བསྡད་པ་ཡིན་ན་ཨ་ནི་ལས་ཁུངས་གོ་རིམ་བྱས་ནས་ལྷན་ཁང་གི་བཀའ་བློན་གཅིག་གིས་སྲིད་ཚབ་བྱེད་དགོས་ཀྱི་ཡོད་རེད་བ། ག་རེ་ཟེར་དགོས་རེད། བར་བརྒལ་བཀའ་ཤག་གིས་འདི་བྱེད་དགོས་ཀྱི་རེད། དེ་འདྲའི་གས་མ་བྱུང་ཚང་མ་མར་དོན་ཕྱིན་པ་ཡིན་ན་ཨ་ནི་དེ་དུས་བཀའ་ཤག་གི་འཇམ་མཉེན་བྱེད་མཁན་དེ་ཡོད་མ་རེད། ད་བཀའ་ཤག་གི་མེད་སྐབས་ཟེར་ཡ་དེ་དེ་འདྲའི་ཅིག་ལ་གོ་དགོས་རེད་མ་གཏོགས་གཞན་པ་གནས་སྟངས་ཕལ་ཆེར་ཡོང་ཡ་མེད་པ་བཟོ་འདྲ་ཅིག་རེད་ཤག་ག་རེ་ཟེར་ན་བར་བརྒལ་བཀའ་ཤག་གི་ཆ་རྐྱེན་དེ་ཡོད་དུས་ཙམ་པ་ལ་ཨ་ནི་བར་བརྒལ་བཀའ་ཤག་དེ་གིས་བཀའ་ཤག་གི་ད་རྒྱུན་ལྡན་གྱི་ལས་ཀ་འགན་དེ་འཁྱེར་དགོས་ཀྱི་རེད། སྲིད་ཇུས་གསར་པ་སྒྲིག་ཆོག་གི་ཡོད་མ་རེད། དེ་འདྲ་བྱས་ནས་འགྲོ་སྟངས་ཅིག་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཁྲིམས་དང་སྒྲིག་གཞི་ཟེར་གྱི་དེ་སྤྱིར་བཏང་དང་པོ་དགོས་པ་དང་། མི་ཚང་མས་གི་གང་བྱུང་མང་བྱུང་གི་ལག་པ་འཆང་ས་ཅིག་དེ་འདྲ་ཞིག་དགོས་ཀྱི་མ་རེད་པས་དྲི་བ་དེ། ད་ལྟ་ང་ཚོ་འདི་ནས་མར་རིམ་པས་རིམ་པས་དོན་ཚན་རེ་རེ་རེ་བལྟ་ཡོང་དུས་ཏོག་ཙམ་སྒྲིག་གཞི་དེ་ཚོ་ལྷོད་རུ་ལྷོད་རུ་འདྲ་བོ་འདུག་ལས་སླ་རུ་སླ་རུ་འདྲ་བོ་འདུག་དཔེར་ན་བཀའ་ཤག་མེད་ཚེ་ཚོགས་གཙོ་སྦྲེལ་པོ། ཚོགས་གཙོ་སྦྲེལ་ཚེ་མེད་ཚེ་བཀའ་སྤྱི་གཉིས། བཀའ་སྤྱི་གཉིས་མེད་ཚེ་དེ་ནི་བཀའ་དྲུང་ཟེར་མར་ཏོག་ཙམ་མར་བར་འགྲོ་དུས་མ་འོངས་པ་སྒྲིག་གཞི་འདི་ཏོག་ཙམ་བོ་ལུ་ཡུག་གི་གཞི་རྩ་འདྲ་བོ་ཞིག་ཆགས་ཀྱི་མ་རེད་པས། སྒྲིག་གཞི་གི་ཆ་རྐྱེན་ཚོ་བསྐྲུན་ཡོང་པའི་སྐབས་ལ། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཡིན་པ་ཡིན་ན། སྒྲིག་འཛུགས་སོ་སོ་སོ་གི་དབང་ཚད་ཀྱི་ངོ་བོ་ཐོག་ནས་ཨ་ནི་ཆ་ཚང་གཅིག་འགྲོ་སྟངས་ཡོད་རེད། ད་ལྟ་ང་ཚོའི་འདིའི་ནང་ལོགས་ལ་གནས་སྟངས་འདི་འདྲ་ཅིག་ཆགས་པ་ཡིན་ན། ག་རེ་ཆགས་ཀྱི་རེད་ཟེར་ཡ་དེ་མེད་དུས་ཙམ་པ་ལ་འདི་དབང་ཆ་དེ་ཆ་བགོས་བྱེད་དགོས་ཀྱི་རེད། བྱས་ཙང་བཀའ་ཤག་མེད་པའི་སྐབས་ལ་དབང་ཆ་དེ་མང་ཆེ་བ་ཅིག་གྲོས་ཚོགས་རང་གི་ཐོག་ནས་གནང་ཡ་དང་། བཀའ་འཁྲོལ་རེད། རྒྱབ་གཉེར་རེད། དཔལ་འབྱོར་དབང་ཚད་ཀྱི་ཁྱབ་བསྒྱུར་བྱེད་ཡ་རེད། དེ་གའི་ཆ་ཚང་ཅིག་གནང་ཡ་དང་། གྲོས་ཚོགས་ལ་དཀའ་ངལ་ཞིག་འཕྲད་པ་ཡིན་ན་ཨ་ནི་འཛིན་སྐྱོང་གི་འགན་འཁྱེར། ད་མཐའ་མའི་དམིགས་ཡུལ་དེ་འཛིན་སྐྱོང་དེ་མུ་མཐུད་ནས་འགྲོ་ཐུབ་ཡ་གི། ཁ་སང་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་འདི་ལ་དོ་ཕོག་ཕྱིན་པ་ཡིན་ན། ད་ངས་ད་གིན་ཞུ་ཡ་དེ་རེད། སྒོ་གཅིག་བརྒྱབ་ཚར་བའི་རྗེས་ལ་ང་ཚོ་འཐབ་རྩོད་བྱེད་མཁན་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། དེ་མ་ཡོང་ཡ་ལ་ད་ལྟ་ནས་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ཡ་གི་རྒྱུ་མཚན་དེ་གཙོ་བོ་འདི་ཐོག་ནས་ཞུ་གི་ཡོད་རེད། དེ་བྱེད་དུས་ཙམ་པ་ད་དབང་ཆ་ཆ་བགོས་བྱེད་དུས་ད་ལྟ་ང་ཚོ་ཡོད་པའི་གི་སྒྲིག་འཛུགས་ནང་ལོགས་ལ་དབང་ཆ་ཆ་བགོས་བྱེད་དགོས་རེད་མ་གཏོགས་གཅིག་གི་འདི་ཕྱི་ལོགས་ལ་བྱེད་ས་གང་ཡང་མི་འདུག་བ། ད་ཡོད་པའི་སྒྲིག་འཛུགས་ནང་ལོགས་ལ་དབང་ཆ་ཆ་བགོས་བྱེད་པ་འདི་བཀའ་ཤག་གིས་བསམ་བློ་བཏང་བཞག་པ་དེ་འདི་རེད། ད་ལྟ་འཆམ་པོས་ཞུས་བཞག་པ་དེ། དེ་ཡིན་དུས་ད་འདི་འགྲིག་གི་མི་འདུག་དགོངས་ཀྱི་ཡོད་པ་ཡིན་ན། ཨ་ནི་ད་རིང་བརྗོད་པ་དང་པོ་ཚར་བའི་རྗེས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་བྱས་འདིའི་སྒང་ལ་ཡང་གཟིགས་ཞིབ་གནང་གི་ཡིན་གསུངས་པ་ཡིན་ན་དོ་ནན་པོ་ཡོང་གི་རེད། ཨ་ནི་ཁྲིམས་སྒྲིག་གཞི་དམ་པོ་བཟོ་ཡ་དང་ལག་པ་འཆང་ས་ཡོད་མེད་ཀྱི་སྐད་ཆ་གང་ཡང་མ་རེད། ཁྲིམས་སྒྲིག་གཞི་འདི་ག་རེ་བཟོས་པ་ཡིན་ནའི་དྲང་པོ་ཡོང་ཡ་ཅིག་དང་། དེ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཞུས་ནས། ཨ་ནི་མ་འོངས་པ་ད་ལྟའི་གནས་སྟངས་འདི་འདྲ་བོ་ཕྱིན་པ་ཡིན་ན་མ་འོངས་པ་ལ་དཀའ་ངལ་མ་འཕྲད་ཡ་ཆེད་དུ། དཔེར་ན་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ལ་བསམ་བློ་དེ་ཡོད་རེད། དེ་ལ་ཡ། བཀའ་ཤག་ཚུགས་མ་ཐུབ་ན། གཞུང་སྒོ་རྒྱག་འགྲོ་གི་རེད་ཟེར་ཡག་ཡོད་རེད། ད་དེ་འདྲའི་གི་སྐབས་ལ་མ་འོངས་པ་ལ་ཡ་བཀའ་ཤག་རིམ་པ་གི་ཐོག་ནས་ཆེད་མངགས་ཕྱི་ཟླ་3་པའི་གྲོས་ཚོགས་ཚུགས་མ་ཐུབ་པ་བཟོ། ཨ་ནི་དེའི་རྗེས་ལ་ཡ་བཀའ་དྲུང་གིས་སྣེ་ཁྲིད་ནས་བཀའ་འཁྲོལ་དེ་ཁོ་རང་ཚོ་གིས་སྤྲད་ཡག་གི་ལམ་ཁ་དེ་བཟོ་ཡོང་གི་འདུག་བ། མ་འོངས་པ་མ་འོངས་པ་མ་འོངས་པ་གི་ད་དེ་འདྲ་ལབ་ན་ཡག་འདུག་བ། དེ་བྱེད་དུས་སྒང་ལ་གནས་སྟངས་དེ་ཚོ་ཉེན་ཁ་ཆེན་པོ་ལ་འགྲོ་གི་ཡོད་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཧ་པ་གི་ཐོག་ནས་གྲོས་ཚོགས་དགོས་ཡ་ཡོད་མ་རེད་ཟེར་དུས་སྒང་ལ་ད་རེས་སྒྲིག་གཞི་དེ་གྲོས་ཚོགས་དགོས་ཀྱི་མ་རེད། བཀའ་འཁྲོལ་ནས་བཀའ་དྲུང་གཙོས་པའི་དྲུང་ཆེ་རྣམ་པ་སྤྲད་འགྲིག་གི་རེད། གྲོས་ཚོགས་དགོས་ཡ་མི་འདུག་བ་ཟེར་ཡ་གི་ཧ་པ་ཁོ་ཤུགས་དེ་དང་གྲོས་འཆར་བཏོན་སྟངས་གཉིས་ཁ་ཤུགས་ཀྱིས་མཐུན་འདུག་གི་འདུག་ཀུན་སློང་ལ་ཡོད་མེད་ངས་ཚོད་དཔག་བྱེད་མི་ཐུབ། དེ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡང་ང་ཚོ་དེ་ཡག་པོ་འདྲ་ཅིག་མ་འཁོད་པ་ཡིན་ན། ངས་ཁ་སང་ཞུས་པ་ནང་བཞིན་རེད། ཙི་ཙི་ལ་ངས་བྱས་ནས་ཁང་པ་མི་འདྲ་བཏང་ན་འགྲིག་གི་མ་རེད་ད་ཟེར། སྤྱི་འཐུས་ཁ་ཤས་ཅིག་ལ་འདོད་མ་འདོད་ཀྱི་ཐོག་ནས་སྤྱི་འཐུས་གྲོས་ཚོགས་མེད་པ་བཟོ་ཡག་གི་འཆར་གཞི་ཅིག་དེ་རང་བཞིན་ནས་སླེབས་ཡོང་གི་འདུག་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་འོ་ཞུ་ཡ་དེ། ད་གིན་གོང་དུ་ཞུས་པ་ཡིན། དོགས་པ་ཡོང་གི་རེད། ཡོང་ཆོག་གི་རེད། ཡིན་ནའི་ད་དོགས་པ་བྱས་ལས་ཚད་འདྲ་བོ་ཅིག་ད་ཏན་ཏན་ཡོད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད། དེ་ད་ལྟ་སྤྱི་འཐུས་ལྷན་ཚོགས་སྒོ་རྒྱག་དགོས་རེད། སྤྱི་འཐུས་ལྷན་ཚོགས་མེད་པ་བཟོ་དགོས་རེད་ཟེར་ནས་དེ་སུ་གཅིག་གིས་བཤད་ཀྱི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཡོད་བསྡད་པའི་སྐབས་ལ་ད་ལྟའི་གི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བར་བརྒལ་བཀའ་ཤག་མེད་པ་དང་སྤྱི་འཐུས་ལྷན་ཚོགས་མེད་པའི་གི་གནས་སྟངས་དེ་འདྲ་ཆགས་མ་སྲིད་པ་མ་རེད་བ། ཡང་མིན་ན་འདི་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ཟེར་ནས། ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཡིན་པ་ཡིན་ན་རེད། ག་རེ་ཡིན་ན་རེད། འགྲོ་སྟངས་ཅིག་ཡོད་པ་ཡིན་ན། ཨ་ནི་འདི་ལ་ང་ཚོ་གདོང་ལེན་བྱེད་དགོས་ཡ་ཁོ་རང་ཡོད་མ་རེད། འཛིན་སྐྱོང་མུ་མཐུད་ནས་འགྲོ་གི་རེད་ཟེར་ཡ་གི་སྐད་ཆ་ཅིག་ཡོད་པ་ཡིན་ན། ད་ང་ཚོ་འཛིན་སྐྱོང་འདི་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་ཡོད་མ་རེད། སྐད་ཆ་འདི་རེད་བ་ད། སྤྱི་ཚོགས་ཀྱི་བདེ་དོན་གྱི་ཞབས་ཕྱི་ཞུ་ཡ་ཡིན་ནའི་རེད། ཆབ་སྲིད་ཀྱི་ལས་ཀ་བྱེད་ཡ་ཡིན་པ་ཡིན་ནའི་རེད། འདི་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་ན། ང་རང་ཚོ་རྐང་པའི་ལ་ང་རང་ཚོ་གི་ལྟ་རེ་ཞུ་ཡ་གི་ལས་ཀ་འདི་ང་ཚོས་བྱེད་ཡ་ཡོད་མ་རེད། དེ་ཡིན་དུས་ཁྲིམས་སྒྲིག་གི་ཆ་རྐྱེན་འདི་བཟོ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་འདི་སྤྱི་འཐུས་ལྷན་ཚོགས་མེད་པ་བཟོ་དགོས་རེད། བཀའ་ཤག་མེད་པ་བཟོ་དགོས་རེད། ཁྲིམས་ཞིབ་ཁང་མེད་པ་བཟོ་དགོས་རེད། མང་ཚོགས་ནང་ལ་སྐད་ཆ་བཤད་མཁན་མང་པོ་ཡོད་རེད། དེ་ཡོད་ཚད་ཚང་མ་ལོ་ང་ཚོ་ཉན་ཡ་གང་ཡང་ཡོད་མ་རེད་བ། ཡོད་ཚད་ཉན་ཡ་ཡོད་མ་རེད། དེ་ང་རང་ཚོས་ད་ལྟ་ཁྲིམས་སྒྲིག་ད་ག་རང་གི་ངོ་བོ་ལ་བལྟས་ནས། འདི་ཕན་ཐོགས་པ་ཅིག་རེད་འདུག་མི་འདུག་འདི་གཟིགས་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་དེ་སྤྱི་འཐུས་གསར་པ་མ་སླེབས་བར་དུ་ཅིག་གི་ཨ་ནི་སྤྱི་འཐུས་སྐབས་སྔ་མ་འདི་གིས་རྒྱུན་འཁྱོངས་བྱེད་ཆོག་ཟེར་ཡ་འདི་གི་ཆ་རྐྱེན་འདི་ཡོད་རེད། འདི་ཡོད་རེད་དེ་ཡང་གནས་སྟངས་གཞན་པ་དེ་འདྲ་ཆགས་མ་སྲིད་པ་མ་རེད། དེ་ང་ཚོ་བསམ་བློ་འཁོར་དགོས་རེད་བ། ད་ལྟ་ནས་ཁྲིམས་བཟོ་བའི་སྐབས་ལ་ད་དོགས་པ་རྣམ་རྟོག་མང་པོ་ཅིག་གི་ཐོག་ནས་མ་འོངས་པ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡོང་སྲིད་པ་རེད། འདི་ཡོང་བ་ཡིན་ན་ལམ་ཁ་དེ་འདྲ་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ད་ལྟ་ནས་དགོངས་པ་བཞེས་དགོས་ཀྱི་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་བཙུགས་བྱས་ད་ལྟ་དབང་ཆ་ཆ་བགོས་བྱས་པ་དེ་འགྲིག་གི་མི་འདུག་དེ་ལས་ཡག་ག་དེ་འདྲ་བཟོ་ཡ་འདུག་ཟེར་ནས་གྲོས་ཚོགས་ནང་བསྣམས་ཕེབས་པ་ཡིན་ན་འདི་གཞི་བཟུང་བྱས་ནས་ང་ཚོ་གཏན་འབེབས་བྱས་ནས་འགྲོ་ཡ་རེད། གང་ལྟར་དོན་དག་རྡོག་རྡོག་འདི་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་རེད་ཟེར་ཡ་འདི་ཡོང་མི་དགོས་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ཀུན་སློང་གཙོ་བོ་འདི་འདི་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་འདི་ཚོ་ལ་ཡ་ཅིག་སྒོ་བརྒྱབ་པའི་གི་ལག་ཆ་ལ་འགྲོ་ཡ་ཟེར་ཡ་བཅའ་ཁྲིམས་ཀྱི་ཆ་རྐྱེན་འོག་ལ་ཡ་མ་འོངས་པ་གདོང་ལེན་བྱེད་དགོས་ཡ་གི་གནད་དོན་ཅིག་ཁ་གསལ་པོ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒྲིག་འཛུགས་ཅིག་སྒོ་རྒྱག་ཡ་གི་ཆེད་དུ་བཀའ་ཤག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར་ན་འདི་རྩ་བ་ཉིད་ནས་བདེན་པ་མ་རེད། བཀའ་ཤག་ཀུན་སློང་ནས་ཡོད་མ་རེད། རེད་བ། འདི་ནང་དོན་ཚང་མ་ཅིག་གཟིགས་དང་། ང་ཚོ་ལ་ཕན་ཐོགས་ཅིག་རེད་མ་རེད་འདི་གཟིགས་དང་། རེད་བ། དགོས་ཀྱི་འདུག་མི་འདུག་འདི་གཟིགས་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འཛིན་སྐྱོང་འདི་ཅིག་ད་སྒོ་རྒྱབ་རྒྱུ་གི་ལག་ཆ་འགྲོ་ཡ་དང་འཛིན་སྐྱོང་འདི་མཉམ་འབྲེལ་ཁག་ནང་བཞིན་བྱས་ནས་ཆགས་ཡ་གི་ཉེན་ཁ་འདུག་ཟེར་གསུང་གི་ཡོད་རེད། འདི་དུས་ཡུན་རིང་པོ་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་དུས་ཡུན་ཐུང་ཐུང་ཅིག་ནང་ལ་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་འདི་བསྐྱར་གསོ་བྱེད་དགོས་ཡ་དེ་སྐབས་དེ་དུས་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་ད་དེ་དུས་ཙམ་པ་ལ་འབྲེལ་ཡོད་སུ་ཡིན་པ་ཡིན་ནའི་འཛོམས་བྱས་ཐབས་ཤེས་ཅིག་བཏོན་ཡོང་དགོས་རེད་བ། ཡིན་ནའི་ཐབས་ཤེས་དེ་བཏོན་ཡ་ལ་ཟླ་བ་གཅིག་གཉིས་འགོར་སྲིད་ཀྱི་རེད། ཟླ་བ་གསུམ་བཞི་འགོར་སྲིད་ཀྱི་རེད། ལྔ་དྲུག་འགོར་སྲིད་ཀྱི་རེད། འདུག་ན་ལོ་འགོར་སྲིད་ཀྱི་རེད། དེ་འདྲའི་གི་བར་ལ་ཡ་བར་བརྒལ་གྱི་གནས་སྟངས་དེ་འདྲའི་ཅིག་ལ་ཨ་ནི་ང་ཚོ་དཀའ་ངལ་མ་འཕྲད་པར་འགྲོ་འདུག་བ། ད་ལྟ་ཨ་མི་རི་ཀ་གི་རོགས་དངུལ་བཅད་པའི་གི་དེ་རོགས་དངུལ་ཡོང་ས་གི་དཀའ་ངལ་རེད། ད་ལྟ་ང་རང་ཚོའི་གནས་སྟངས་དེ་འདྲ་ཆགས་པ་ཡིན་ན་རོགས་དངུལ་ཡོད་པ་ཡིན་ནའི་འགྲོ་སོང་བཏང་ཡ་མེད་པའི་བཏང་ས་མེད་པའི་གི་འགྲོ་སྟངས་ཀྱི་མེད་པའི་གི་དཀའ་ངལ་དེ་འཕྲད་ཡོང་གི་རེད། དེ་ང་རང་ཚོ་ང་རང་ཚོས་བཟོ་གི་ཡོད་རེད་མ་གཏོགས་རྒྱལ་ཁབ་གཞན་པ་སུ་གཅིག་གིས་བཟོ་གི་ཡོད་མ་རེད། ལྷག་པར་དུ་རྒྱ་ནག་གིས་བཟོ་ཐུབ་ཀྱི་ཡོད་མ་རེད། ད་དེ་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་ཡིན་དུས་འཛིན་སྐྱོང་དེ་མཉམ་འབྲེལ་ཁག་ནང་བཞིན་བྱས་ནས་འགྲོ་ཡ་གི་བསམ་བློ་དེ་འདྲ་སྤུ་ཙམ་ཡང་མེད། འཛིན་སྐྱོང་དེ་ག་ཚོད་ཐུབ་ཐུབ་ཀྱི་ཡག་པོ་ཡོང་ཡ་གི་ཆེད་དུ་ད་ད་ལྟ་གི་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་དགོས་ཡ་གི་དགོས་པ་གི་ལྡོག་ཕྱོགས་ཁོ་རང་འགྲེལ་བཤད་སྐྱོན་གནང་ཡོད་འདུག་ད་ལྟ་དེ་གྲོས་ཚོགས་ནང་ལོགས་ལ། ད་འདི་དགོངས་པ་ཡག་པོ་ཅིག་བཞེས་དང་། འདི་ལྡོག་ཕྱོགས་ཀྱི་རྒྱུ་མཚན་འགྲོ་ས་རེད་པས་འགྲོ་ས་མ་རེད། རེད་བ། ཚད་མ་ཟིན་མྱོང་མཁན་ཡིན་པ་ཡིན་ན། བཀའ་ཤག་གིས་སྤྱི་ཟླ་3་པའི་ནང་ལོགས་ལ་བཀའ་འཁྲོལ་སྤྲད་མ་ཐུབ་པ་བཟོས་ཟེར་ནས་གསུང་གི་ཡོད་རེད་ད། ད་དེ་འདྲའི་སོ་སོ་སོའི་རྐང་པ་སྒང་ལ་སུས་སྟ་རེ་གཞུ་གི་རེད། འཛིན་སྐྱོང་བཀའ་ཤག་གིས་ལས་ཀ་བྱེད་ནས་འགྲོ་དགོས་ཀྱི་ཡོད་རེད། སྔོན་རྩིས་བཀའ་འཁྲོལ་མ་འཕྲོད་པ་དེ་བཟོ་ཡ་དེ་འཛིན་སྐྱོང་བཀའ་ཤག་གིས་ག་རེ་བྱས་ནས་བཟོ་དགོས་ཀྱི་རེད་ད། དེ་ལྟ་བུའི་སྐད་ཆ་གཅིག་གྲོས་ཚོགས་འདི་ནང་སླེབས་དགོས་ཡ་འདྲ་བོ་ཅིག་ཡོད་རེད་པས། རེད་བ། དེ་འདྲ་བྱེད་ཀྱི་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་ཞལ་ཁ་ཞུ་གི་མ་རེད་བ། ཨ་ནི་འཕོ་འགྱུར་བཏང་དགོས་ཀྱི་ཡོད་ན་བཏང་གི་རེད་བ། འདི་དགའ་མ་དགའ་སྐད་ཆ་མ་རེད་བ། བོད་སྤྱི་པའི་རེད་བ། སྐད་ཆ་རེད་བ། བསྟན་སྲིད་ཀྱི་དོན་དག་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་བཀའ་མོལ་དེ་ཚོ་ཕྲན་ཁ་དེ་གནང་མི་དགོས་བྱུང་ན་ཡག་པོ་འདྲ་ཞིག་འདུག་ཟེར་ད་ཐ་མ་མང་པོ་ཞུས་ཡིན། དེ་ཡིན་ནའི་ད་ཞུ་མཁན་ཁོ་སྐྱོ་དྲགས། གསན་མཁན་ཁོ་དྲག་དྲགས་བྱས་འདི་བཟོ་གི་མི་འདུག་ཨ་ནི་ཀུན་སློང་ཁོ་རང་ལ་ཡ་ད་ཤུགས་ཆེན་པོ་གི་དོགས་པ་བསླངས་ཡོང་གི་འདུག་ད་གང་ལྟར་འདི་དགོས་ཀྱི་ཡོད་དང་མེད་ཟེར་ཡ་འདི་གྲོས་ཚོགས་འདི་ནས་དགོངས་པ་བཞེས་ཡ་རེད། དོ་ནན་པོ་བྱས་ནས་གནང་ཡག་གི་ཆེད་དུ་ཡིན་གཅིག་མིན་གཅིག་ད་ལྟ་བཀའ་ཤག་གི་འཆར་འབུལ་ཞུ་བ་ད་ག་རང་གཏན་འབེབས་བྱེད་དགོས་རེད་ཟེར་ནས་ཞུ་གི་མེད། དེ་ལས་ཡག་ག་ད་དུང་དགོངས་པ་བཞེས་ཡ་ཡོད་པ་ཡིན་ན་ནི། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་གནང་བྱས་ཨ་ནི་གྲོས་ཚོགས་རྗེས་མར་བསྣམས་ཕེབས་ཡ་ཅིག་བཟོ་བ་ཡིན་ནའི་ང་ཚོ་བཀའ་ཤག་གི་བསམ་ཚུལ་གང་ཡང་མེད། གུ་ཡངས་པོ་བྱས་བྱས་འདི་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ད་ཞིབ་ཕྲ་མ་ལྟ་ཡོང་དུས། ཨ་ནི་བཀའ་ཤག་མེད་ཚེ་སྤྱི་འཐུས་མེད་ཚེ་སྤྱི་འཐུས་ལྷན་ཚོགས་མེད་ཚེ་ལབ་དུས་ཨ་ནི་གཙོ་བོ་འགན་འཁུར་མཁན་འདི་བཀའ་དྲུང་ཆགས་བསྡད་ཀྱི་ཡོད་རེད། ད་དུང་སོ་སོ་བསམ་བློ་བཏང་པ་ཡིན་ན་ཚོགས་དྲུང་འདི་གཙོ་བོ་འགན་འཁུར་དགོས་མཁན་འདྲ་བོ་ཆགས་ཀྱི་ཡོད་རེད། མཐའ་མ་བཀའ་འཁྲོལ་གནང་མཁན་སྤྱི་འཐུས་ལྷན་ཚོགས་ཡིན་དུས་འདི་བར་ལ་ད་ཚོགས་དྲུང་ཆགས་བསྡད་ཀྱི་ཡོད་རེད་བ། ཚོགས་དྲུང་གི་ཚོགས་ཆུང་འདི་ནང་ལ་ད་ལྟ་དམིགས་བསལ་སྡེ་ཚན་ལབ་དུས་ཙམ་པ་ཚོགས་དྲུང་འདི་ནང་ལ་ཡོད་པ་རེད། ཨ་ནི་འགྲོ་གྲོན་བཏང་ཡ་དེ་མང་ཆེ་བ་འཛིན་སྐྱོང་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་བཀའ་དྲུང་གིས་ཁོ་གནས་སྟངས་དེ་ཡག་ག་ཤེས་ཀྱི་ཡོད་པ་སོང་ཙང་ཨ་ནི་བཀའ་དྲུང་གིས་གཙོ་སྐྱོང་བྱེད་ཡ་བྱས་ནས་འདུག་བཞིན་བཞག་ཡོད་རེད། ཨ་ནི་མ་འོངས་པ་ཡང་དེ་བསྐྱར་ཞིབ་གནང་དགོས་ཡ་དང་དེ་འདྲས་ཀྱི་ཐོག་ནས་མ་རེད། དེ་ཡིན་གཅིག་མིན་གཅིག་ཚོགས་དྲུང་གིས་གནང་དགོས་ཀྱི་འདུག་གསུང་གི་ཡོད་པ་ཡིན་ན་ཨ་ནི་ལས་ཀ་བྱེད་སྟངས་ཀྱི་འགྲོ་སྟངས་དང་དེ་ཚོ་བསྟུན་བྱས་ཨ་ནི་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་གོ་བསྡུར་ཡག་པོ་ཅིག་གནང་བྱས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་བསམ་གྱི་འདུག་གནས་བབ་རེད་དེ་མར་བབས་ནས་མར་བབས་ནས་ཡོད། བཀའ་ཤག་མེད་པའི་སྐབས་ཨ་ནི་གྲོས་ཚོགས་མེད་པའི་སྐབས་རྒྱུན་ལས་མེད་པའི་སྐབས་ལ་ཨ་ནི་དེ་ནས་མར་ཨ་ནི་ཅིག་དབང་ཚད་དེ་ཚོ་ཨ་ནི་བཀའ་འཁྲོལ་ཞུ་གནས་དེ་གང་ཟག་ཅིག་བཀའ་འཁྲོལ་བེད་སྤྱོད་བཏང་གནས་དེ་ད་ག་རང་ལྷན་ཁང་ད་ག་རང་ཡིན་རྒྱུ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། དབང་ཆ་དེ་བགོ་བཤའ་རྒྱག་དགོས་ཀྱི་ཡོད་ན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཡོད་པའི་གི་སྒྲོམ་གཞི་གི་འོག་ལ་ཡོད་པའི་གི་སྒྲིག་འཛུགས་དེ་གའི་འགན་འཁྱེར་མཁན་གྱི་གང་ཟག་ལ་བགོ་བཤའ་རྒྱག་དགོས་རེད་མ་གཏོགས་ཅིག་གི་གཞན་པ་བགོ་བཤའ་རྒྱག་ས་ལྷག་གི་མི་འདུག་བ། ཕྱི་ལོགས་ནས་ནི་ང་ཚོ་དབང་ཆ་སྤྲད་ས་ཡོད་མ་རེད། ཁྲིམས་ཞིབ་ཁང་ལ་སྤྲད་པ་ཡིན་ན་ནི་ཏག་ཏག་བསྡད་ཀྱི་མི་འདུག་ག་རེ་ཟེར་ན་ཁྲིམས་ཞིབ་ཁང་ཁོ་རང་ ཨ་ནི་སྒྲིག་འཛུགས་གཞན་པ་དང་རྙོག་དྲ་བྱུང་བ་ཡིན་ན་འདི་ལ་ཐག་གཅོད་བྱེད་མཁན་དེ་ཡིན་དུས་ཙམ་པ་ལ་མཐའ་མ་ཐག་གཅོད་བྱེད་ས་ལ་ཡ་དབང་ཆ་སྤྲད་བཞག་པ་ཡིན་ན་ཨ་ནི་འདི་ལ་ཐག་གཅོད་བྱེད་མཁན་སུ་གཅིག་ཡོད་མ་རེད་བ། དེ་ཡང་དམངས་གཙོའི་འགྲོ་ལུགས་ཐོག་ནས་ཏག་ཏག་བསྡད་ཀྱི་མེད་དུས་ད་བཀའ་ཤག་ནང་ལ་བཀའ་བསྡུར་མང་པོ་བྱུང་ནས་བཀའ་ཤག་དང་འདིའི་འོག་ལ་ཡང་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ཚོ་ཆགས་ཡོང་གི་འདུག་བ། རང་བཞིན་གྱི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་རེད། ཨ་ནི་ལྷན་ཁང་ཁག་འདྲ་བོ་བྱས་ན་བཀའ་དྲུང་ནས་གཙོས་པའི་དྲུང་ཆེ་སོ་སོ་སོ་ལ་འགན་མ་སྤྲད་ན་ཨ་ནི་དེས་མ་དྲག་ཤག་གསུང་གི་ཡོད་ན་ང་ཚོ་འགན་སྤྲད་ས་གཞན་པ་མི་འདུག་བ། དེ་ཚོ་དགོངས་པ་བཞེས་དགོས་ཡ་དེ་ང་ཚོ་འཁྱེར་ཡོང་དགོས་ཡ་དེ་དེ་འདྲའི་བསམ་བློ་མང་པོ་ཅིག་བཏང་ནས་ད་དེ་འདྲ་བྱས་ན་ག་འདྲ་ཡོང་ས་རེད། དེ་འདྲ་བྱས་ན་ག་དམངས་གཙོའི་འགྲོ་ལུགས་དང་མཐུན་ས་རེད་མཐུན་ས་མ་རེད། གོ་བསྡུར་མང་པོ་ཅིག་བྱས་བྱས་ད་ལྟ་ང་ཚོ་འཁྱེར་ཡོང་པ་ཡིན། འདིའི་སྒང་ལ་ཡང་ཅིག་དགོངས་ཚུལ་འདྲ་བོ་དེ་འདྲའི་སྤྱི་འཐུས་ལྷན་ཚོགས་ནས་སྤུངས་ཡ་འདྲ་བོ་བྱུང་བ་ཡིན་ན་ནི་ངས་ལེགས་པའི་རྒྱན་ཆ་རེད་རྒྱན་རེད། ཨ་ནི་དུས་ཚོད་ཀྱི་ཐོག་ནས་ཡང་ད་ལྟ་འཁྱེར་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲ་ལ་ཡང་ཁ་ཤས་ཅིག་གི་དོགས་པ་འདྲ་བོ་ཅིག་ཡོད་པ་ཡིན་ན་ད་རིང་རང་ཡིན་གཅིག་མིན་གཅིག་གཏན་འབེབས་བྱེད་དགོས་ཡ་ཡོད་མ་རེད། ལོ་གཅིག་གི་རྗེས་ལ་གཏན་འབེབས་བྱས་ནས་འགྲིག་གི་རེད། ག་དུས་གནང་ནས་འགྲིག་གི་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ང་ཚོ་བཅའ་ཁྲིམས་ལེའུ་4པ་གི་དོན་ཚན་31ནས་ཡོད་པའི་སྡེ་སྲིད་ལྷན་ཚོགས་ལ་བསམ་བློ་བཏང་བས་མེད། དུས་ཚོད་ཅིག་ལ་ང་ཚོ་སྡེ་སྲིད་ལྷན་ཚོགས་དགོས་ཀྱི་མི་འདུག་ལབ་ནས་ང་ཚོ་ཕྱིར་འཐེན་བྱས་རེད། ད་སྡེ་སྲིད་ལྷན་ཚོགས་ཀྱི་ཡར་བསྐོས་ནས་མ་འགྲིག་ཡ་ག་རེ་འདུག་དེ་ག་བསམ་བློ་འཁོར་སོང་བས། ད་སྔོན་མའི་གི་སྒྲོམ་གཞི་འདི་སྡེ་སྲིད་ལྷན་ཚོགས་འདི་ཚོགས་མི་གསུམ་ལས་གྲུབ་པའི་གི་སྡེ་སྲིད་ལྷན་ཚོགས་རེད། ད་འདི་དགོས་ཀྱི་མི་འདུག་བྱས་ནས་བཅའ་ཁྲིམས་ནས་མར་འཐེན་པ་རེད། 2011གི་དེ་རྗེས་ལ། དེ་ཐད་ནས་ད་ད་ལྟའི་དུས་ཚོད་འདྲ་བོ་འདི་ནས་ཡིན་པ་ཡིན་ན་ང་ཚོའི་མང་གཙོའི་གི་སྒྲོམ་གཞི་འདི་ཨ་ནི་མང་གཙོའི་ཆ་ལག་ཚང་བ་ཅིག་ཏག་ཏག་ཅིག་ཡོང་གི་འདུག་ཡོང་གི་མི་འདུག་ག་རེ་ཟེར་ན་1989 90ཐམ་པ་ལ་དམིགས་བསལ་ཚོགས་ཆེན་འཚོགས་པའི་སྐབས་ལ་ཡིན་པ་ཡིན་ནའི་གྲོས་ཚོགས་གོང་འོག་དགོས་ཀྱི་འདུག་མི་འདུག་སྲིད་བློན་གྱི་གོ་གནས་དགོས་ཀྱི་འདུག་མི་འདུག་ཟེར་ཡ་བཀའ་མོལ་བྱུང་ཡོད་རེད། ཡིན་ནའི་སྲིད་བློན་གྱི་གོ་གནས་བསྐོས་ཡོད་མ་རེད། ཨ་ནི་གྲོས་ཚོགས་གོང་འོག་དང་དེ་ཚོ་ཕྲན་ཁ་དེ་འགྱུར་བ་བཏང་ཐུབ་ཡོད་མ་རེད། ཆབ་སྲིད་ཚོགས་པ་དགོས་ཡ་འགྱུར་བ་བཏང་ཐུབ་ཡོད་མ་རེད། ཨ་ནི་སྐབས་11པའི་གི་སྤྱི་འཐུས་འདི་ད་གྲངས་ཀ་མང་རུ་བཏང་ཡ་དེ་འགྱུར་བ་ཕྱིན་རེད་མ་གཏོགས་གཅིག་གིས་ད་ལྟ་བར་དུ་འགྱུར་བ་འགྲོ་ཐུབ་ཡོད་མ་རེད། ད་འདི་འདྲའི་དགོངས་པ་བཞེས་དགོས་ཀྱི་ཡོད་ན་དངོས་གནས་རྩ་ཁྲིམས་ཀྱི་འགྲོ་སྟངས་དང་དེ་ཚོ་ང་རང་ཚོའི་གི་གནས་སྟངས་ཆ་ཚང་ཅིག་རྒྱུས་ཡོད་མཁན་དེ་འདྲའི་གི་མང་ཅིག་བྱས་ནས་ཨ་ནི་ཅིག་ད་ཡང་བསྐྱར་འདིའི་གི་ས་མིག་འདི་དགོས་ཀྱི་འདུག་ཡང་མིན་ན་དེ་མ་ཡིན་པའི་གི་ངོ་བོ་གཞན་པ་ཅིག་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ལྷན་ཚོགས་ཡིན་པས་སོང་ཙང་། འཛིན་སྐྱོང་ནས་བསམ་ཚུལ་འཁྱེར་ཤོག་ཟེར་ན་ང་ཚོ་ཆ་ཚང་ཅིག་སྤུངས་ཆོག་ང་ཚོ་གོ་བསྡུར་བྱས་བྱས་ག་རེ་ཡིན་པ་ཡིན་ནའི། སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདི་དགོས་པ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། ཚོགས་ཆུང་ཅིག་དེ་ག་རང་གི་ཆེད་དུ་ཚོགས་ཆུང་ཅིག་བཙུགས་གནང་ཅིག་ང་ཚོ་དམངས་གཙོའི་གི་སྒྲོམ་གཞི་ཁོ་རང་ལ་ད་ག་འདྲས་ཅིག་ག་རེ་ཟེར་དགོས་རེད། མ་འཐུས་པ་འདྲ་བོ་ག་རེ་འདུག་འདི་སྒང་ལ་མནན་དགོས་ཡ་ག་རེ་འདུག་མནན་པ་ཡིན་ན་མནན་སྟངས་ག་འདྲས་མནན་དགོས་ཀྱི་འདུག་དེ་ཚོ་གི་འགྲོ་སྟངས་ཅིག་ཆ་ཚང་ཅིག་བཟོ་ཐུབ་པ་ཡིན་ན་འདི་དགེ་རེད་མ་གཏོགས་ཅིག་གི་སྐྱོན་ལ་རྩ་བ་ཉིད་ནས་འགྲོ་གི་མ་རེད་བསམ་གྱི་འདུག་ང་ཚོ་རེ་བ་བཟང་སར་རྒྱག་དགོས་ཡ་དང་གྲ་སྒྲིག་སྡུག་སར་བྱེད་དགོས་ཡ་དེ་གལ་ད་ཆེན་པོ་རེད་འདུག་ཡིན་པ་ཡིན་ནའི་ད་ལྟའི་གི་སྒྲིག་གཞི་བསྐྱར་བཅོས་འདིའི་འོག་ནས་ཡ། ང་རང་ཚོ་གཞི་རྩའི་གི་མང་གཙོའི་གི་ལྟ་གྲུབ་འདི་ལ་ཡ་ཨ་ནི་འགལ་གྱི་ཡོད་རེད་ཡོད་མ་རེད། མང་གཙོའི་གི་སྒྲོམ་གཞི་གང་ཡོད་པ་འདི་ཁོ་ཡོད་བསྡད་པ་རེད། ད་དེ་ལ་ཡ་གོད་ཆག་དང་བར་ཆད་འདྲ་བོ་བྱུང་བ་ཡིན་ན་འདི་སླར་གསོ་བྱེད་ཡ་གི་བརྒྱུད་རིམ་འདི་ད་ལྟ་ང་ཚོ་ཡོད་མ་རེད། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་སྡེ་སྲིད་ལྷན་ཚོགས་འདི་སྐོར་ལ་བསམ་བློ་བཏང་དགོས་ཀྱི་མི་འདུག་ཡ་གསུང་ཡ་དེ་གནད་འགག་འདི་དེར་ཐུག་གི་ཡོད་རེད། ད་དེར་ཐུག་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ཚོའི་གི་སྒྲོམ་གཞི་ཆ་ཚང་ཅིག་བཟོས་པ་ཡིན་ན། ཨ་ནི་ང་ཚོ་མང་གཙོའི་གི་འགྲོ་ལུགས་ཀྱི་ཐོག་ནས་དཀའ་ངལ་འདི་འཕྲད་པ་ཡིན་ན་འདི་འདྲས་ཅིག་སེལ་འགྲོ་གི་རེད། འདི་འཕྲད་པ་ཡིན་ན་འདི་འདྲས་ཅིག་སེལ་འགྲོ་གི་རེད་ཟེར་ཡ་གི་ལམ་ཁ་ཆ་ཚང་ཅིག་ཐོན་འགྲོ་གི་རེད། དེ་ཡིན་དུས་ད་ལྟ་ཡང་འདི་མང་གཙོའི་ལམ་སྲོལ་དང་རྩ་བ་ཉིད་ནས་མ་མཐུན་པ་གང་ཡང་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་འཛམ་བུ་གླིང་འདིའི་ནང་ལོགས་ལ་མང་གཙོའི་ལམ་སྲོལ་ལ་འགྲོ་བཞིན་པའི་གི་དཔེར་ན་སྦེལ་ཇམ་གྱི་རྒྱལ་ཁབ་ཟེར་བ་ཕྱིན་པ་ཡིན་ན་ཨ་ནི་སྦེལ་ཇམ་ནང་ལོགས་ལ་ཡ་གཞུང་བཙུགས་མ་ཐུབ་པ་བྱས་རྗེས། འཛིན་སྐྱོང་གིས་རང་གི་ཐད་ཀར་འཛིན་སྐྱོང་གི་ལས་ཀ་བྱེད་དགོས་ཡ་གི་གནས་སྟངས་འདི་འདས་པའི་གནས་ཚུལ་ལས་ལོ་གཉིས་ཤིག་བྱུང་ཡོད་རེད། ཡང་བར་ལམ་གྱི་སྦེལ་ཇམ་ལ་ཡང་དཀའ་ངལ་དེ་འདྲ་འཕྲད་བྱས་ཨ་ནི་འཛིན་སྐྱོང་མུ་མཐུད་ནས་འགྲོ་ཡ་ཡོད་པ་བྱས། ཨ་ནི་ཆབ་སྲིད་བཀའ་སྤྱི་འདི་ད་འོས་བསྡུ་ག་དུས་ཟིན་པ་ཡིན་ནའི་གྲོས་ཚོགས་ཡིན་ནའི་རེད། ཨ་ནི་སྲིད་འཛིན་སྲིད་བློན་ག་རེ་ཡིན་པ་ཡིན་ནའི་འདི་གི་འགྲོ་ལུགས་འདི་ཏག་ཏག་འདུག་བྱས་ནས་འགྲོ་བྱས་གང་ལྟར་མང་ཚོགས་ལ་དཀའ་ངལ་མ་འཕྲད་པ་ཅིག་སྒང་ལ་མང་གཙོའི་ལམ་སྲོལ་ནང་ལ་དེ་འདྲ་འགྲོ་ཐུབ་ཀྱི་ཡོད་རེད་བྱས་ནས་དེ་ཞུ་ཡ་ཡིན། ད་ཨ་རི་ནང་ལ་ཡིན་ན་government shutdown འདྲ་དུས། ཕྱོགས་གཅིག་ལ་གནོད་ཀྱི་ཡོད་རེད། ག་རེ་ཟེར་ན་འདི་གི་འགྲོ་སོང་བཀག་གི་ཡོད་རེད། དེ་མ་ཡིན་པའི་གྲོས་ཚོགས་དང་འཛིན་སྐྱོང་ཚོ་ཕོ་བྲང་དཀར་པོ་འདི་ཚོ་འགྲོ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་དངུལ་འདི་བཀག་ཆོག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཡང་དེ་ལས་ཁྱད་པར་ཅིག་ཏན་ཏན་ཡོད་རེད། རང་བཙན་ཡོད་མཁན་རྒྱལ་ཁབ་ཡིན་ན་ཚང་མ་ལ་ཐབས་ལམ་ཡོད་རེད། ད་ང་ཚོ་དེ་ལ་ད་ལྟ་ཐབས་ལམ་དེ་མེད་དུས་ཙམ་པ་ལ་ད་འདི་སྟོན་ཡག་གི་དུས་ཚོད་སླེབས་བཞག་ཟེར་ནས་འོ་དེ་ཞུ་གི་ཡོད། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་22པ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་ཅན་གྱི་སྒྲིག་གཞིའི་ཐོག་ལ་བརྗོད་པ་དང་པོ་ཆ་ཚང་ཟིན་པ་ཡིན།